ཐོག་མ་དེ་ལ་གཏམ་བཤད་དེ་ལ་ཕེབས་པའི་ང་ཚོ་མཐོ་སློབ་ཀྱི་སློབ་སྤྱི་ཌོག་ཊར་བསྟན་འཛིན་པ་སངས་ལགས། རྒན་པ་ཌོག་ཊར་པྲོ་ཕེ་སར་བྱམས་པ་བསམ་གཏན་ལགས། ཨ་ནི་པྲོ་ཕེ་སར་རབ་གླིང་ལགས། ཨ་ནི་ཨེཌ་མི་ནི་སི་ཊྲེ་ཊར་དགེ་ཆོས་རྒྱལ་བཀྲ་ཤིས་ལགས། ཨ་ནི་སྡེ་ཚན་འགན་འཛིན་རྣམ་པ་ཚོ། ཨ་ནི་ང་ཚོ་མཐོ་སློབ་ཀྱི་སློབ་དཔོན་རྣམ་པ། ཨ་ནི་དགེ་བཤེས་ལགས་རྣམ་པ། སློབ་ཕྲུག་རྣམ་པ་ཚང་མ་ཐོག་མ་དེ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་ཅིག་གཏམ་བཤད་དེ་ཅིག་རྒྱབ་ལྗོངས་དེ་ཏོག་ཙམ་ཞིག་ཞུས་ན་བསམ་སོང་། ད་ང་དུས་ཚོད་ཞེ་དྲག་ཟ་གི་མེད། ཁ་ལ་སྐར་མ་5་ཙམ་མེད་ཚེ་ཁ་ལ་འདི་མང་པོ་ཅིག་བཤད་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་འདི་རྒྱབ་ལྗོངས་དེ་ཏོག་ཙམ་ཞིག་ཞུས་ན་བསམ་སོང་། ད་འདི་ངེད་ནས་ང་ཚོ་ཚོགས་འདུ་གཅིག་ལ་སློབ་སྤྱི་གིས་ད་ག་རང་གསུང་གི་འདུག་ད་ང་ཚོ་བོད་པའི་སྤུ་གུ་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་མཐོ་སློབ་ནང་ལོགས་ལ་ཅིག་བོད་པའི་རྒྱལ་རབས་སྐོར་ལ་གོ་རྟོགས་ཅིག་སྤེལ་ཐུབ་ན་གལ་ཆེན་པོ་རེད་འདུག་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་འདུག་གསུངས་དུས་ཙམ་པ་ལ་ང་ཚོ་ཅིག་མང་པོ་ཅིག་ཚོར་བ་གཅིག་པ་གཅིག་རྐྱང་ཡོད་རེད་བ། ཨ་ནི་དམིགས་བསལ་གྱིས་ད་ང་ཚོ་མཐོ་སློབ་དེ་ཕྱི་ལོགས་ལ་མར་ཐོན་འགྲོ་དུས་ཙམ་པ་ལ་ཅིག་ང་ཚོ་སྤྱི་བཏང་གི་དེ་ལ་སློབ་སྦྱོང་ག་རེ་གནང་གི་ཡོད་ན་ཕྱི་ལོགས་ལ་མར་ཐོན་འགྲོ་དུས་ཙམ་པ་ལ་མི་མང་པོ་ཅིག་གིས་སྐད་ཆ་དྲིས་དེ་ག་བ་ནས་ཡིན་པས། རེད་བ། ཨ་ནི་ང་ཚོ་འགྲེལ་བཤད་རྒྱག་ཡས་དེ་གཙོ་བོ་དེ་སོ་སོ་གི་བོད་པའི་གི་རིག་གཞུང་དང་རྒྱལ་རབས་དང་དེ་ཚོ་ལ་འགྲེལ་བཤད་རྒྱག་བསྡད་ཀྱི་ཡོད་རེད། ཨ་ནི་སློབ་ཕྲུག་མང་པོ་ཅིག་ལ་དེ་ཅིག་ཏག་ཏག་ཅིག་མ་འདང་བ་ཅིག་དང་ཅིག་མང་པོ་ཅིག་དེ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ད་དེ་ཅིག་ང་ཚོས་གི་དེ་ཡར་རྒྱས་བཏང་ཡས་དང་གོང་འཕེལ་བྱེད་ཡས་ཆེད་དུ་ང་ཚོས་གི་དེ་འདྲ་དེ་འདྲའི་ལེག་ཅར་སི་རི་སི་ཅིག་བཟོས་གནང་ཡོད་རེད། ད་དེ་རིང་ལེག་ཅར་སི་རི་སི་དེ་གི་ད་དབུ་འཛུགས་གནང་མཁན་འགོ་བཙུགས་གནང་མཁན་དེ་ཨ་ནི་དགེ་བྱམས་པ་བསམ་གཏན་ལགས་ལས་ཕལ་ཆེར་ལྷག་ག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་འདི་འདྲའི་དགེ་ལགས་ཀྱིས་འགོ་བཙུགས་པའི་རྗེས་ལ་ཨ་ནི་ང་ཚོ་ལེག་ཅར་སི་རི་སི་ཅིག་དེའི་སེ་མི་སི་ཊར་དེ་ལ་གང་མང་མང་ཅིག་བོད་འདུས་ཞུ་ཡས་ཡིན་ཞུ་ཡོད་ར། ཨ་ནི་ཅིག་དེའི་ཅིག་ང་ཚོ་གི་ད་ཅིག་དེ་གི་སི་རི་སི་དེ་གི་སེ་ཤན་དེ་གི་ལེག་ཅར་སེ་ཤན་དེ་གི་དམིགས་ཡུལ་གཙོ་བོ་ཅིག་ད་ད་ག་རང་རེད། ང་ཚོའི་བོད་པའི་རྒྱལ་རབས་དེ་གོ་རྟོགས་སྤེལ་ཡས་དང་བོད་པའི་རྒྱལ་རབས་སྐོར་ལ་ཅིག་སློབ་ཕྲུག་ཚོ་ལ་གང་མང་མང་ཅིག་ཤེས་ཐུབ་ཡས་དང་ཤེས་ཐུབ་ཡས་རེད་ར། ཨ་ནི་མ་འོངས་པ་ཅིག་བོད་པའི་སྐོར་ལ་འགྲེལ་བཤད་རྒྱབ་ལབ་ན་ཨ་ནི་ཅིག་ཧྲ་ཏག་ཏག་ཞིག་འགྲེལ་བཤད་རྒྱག་ཐུབ་ཡས་དེ་ཡིན། འདི་རྗེས་ལ་ད་ཅིག་གལ་ཆེན་པོ་ཅིག་ད་ང་ཚོ་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱི་སྐོར་ལ་ཐུང་ཐུང་ཅིག་ཞུ་གི་ཡིན། སྤྱིར་བཏང་གི་རྒན་ལགས་སྐོར་ལ་ཞུས་ན་ནི་རིང་པོ་ཞེ་དྲག་རེད། ཕལ་ཆེར་ད་རྒན་ལགས་ཀྱིས་ལོ་40་ལྷག་ཙམ་ཅིག་གི་ཕྱག་ལས་གནང་ཡོད་རེད་ར། ཨ་ནི་དམིགས་བསལ་གྱི་ཝཱ་ར་ཎ་སི་དང་ཅིག་བོད་པའི་གི་ལྟེ་གནས་ཆེ་ཁག་ཚང་མ་ལ་ཕྱག་ལས་གནང་ཡོད་རེད། རྒན་ལགས་ཀྱི་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། མ་ཞུས་ན་ད་ཕལ་ཆེར་ཁ་སང་3་བཅུ་དུས་ཆེན་གྱི་བཀའ་ཤག་གི་ཟུང་འབྲེལ་ལས་རིང་ང་རིང་ང་རྒན་ལགས་སྐོར་ལ་ཞུ་ཡས་འདུག་བསམ་སོང་ར། ད་འདི་ཅིག་དུས་ཚོད་དང་ཅིག་ངེད་ཀྱི་ཞེ་པོ་ཞེ་པོ་བཤད་བསྡད་ན་ཏག་ཏག་ཡང་བསྡད་ཀྱི་ཡོད་ས་མ་རེད་ར། ཨ་ནི་རྒན་ལགས་ཀྱི་ཅིག་རྒན་ལགས་འཁྲུངས་ཡས་དེ་ཕྱི་ལོ་1959་བོད་མངའ་རིས་ཕྱོགས་ལ་འཁྲུངས་གནང་ཤག་ཨ་ནི་དེའི་རྗེས་ལ་ཕྱི་ལོ་1959་ད་ང་ཚོ་བོད་ཤོར་བའི་དུས་ཚོད་ལ་ཨ་ནི་རྒན་ལགས་བལ་ཡུལ་ལ་ཕེབས། ཨ་ནི་བལ་ཡུལ་ལ་ལོ་གཅིག་གཉིས་ཅིག་བཞུགས། ཨ་ནི་དེ་ནས་རྗེས་ལ་ཕྱི་ལོ་1962་ལོ་ཨ་ནི་རྒན་ལགས་རྒྱ་གར་དུ་ཕེབས་གནང་ཤག 62་ལོ་དེ་གལ་ཆེན་པོ་རེད། རྒྱ་གར་གྱི་རྒྱལ་རབས་ཅིག་དང་ཅིག་རྒྱ་མི་དང་རྒྱལ་ཁབ་ཅིག་ལྟ་རྒྱུ་ཡིན་ན་རོ། རྒན་ལགས་ཀྱིས་ཅིག་ཕར་ཚུར་ཕེབས་དུས་ཚོད་དེ་ཚོ་ཅིག་ལོ་དེ་ཚོ་ཅིག་གལ་ཆེན་པོ་རེད་ཤག་རྒན་ལགས་ཀྱིས་སློབ་གྲྭ་དེ་ཅིག་གཞི་རིམ་སློབ་གྲྭ་དེ་ཞུས་ན་དང་པོ་དེ་ཅིག་ཌལ་ཧོ་སི་CST་ནས་སློབ་ཡོན་གནང་སློབ་གྲྭ་གནང་། ཨ་ནི་དེའི་རྗེས་ལ་ད་མཐོ་སློབ་དེ་རྒན་ལགས་ཀྱིས་ཕྱི་ལོ་1971་ལ་ཝཱ་ར་ཎ་སི་མཐོ་སློབ་ལ་ཨ་ནི་དུ་ཕེབས་གནང་ཤག་དེ་ནས་བྱས་ནས་ཅིག་མཐོ་སློབ་ཆ་ཚང་ཅིག་ཝཱ་ར་ཎ་སི་ནས་འགྲིམས་གནང་ཤག་ཨ་ནི་རྒན་ལགས་ཀྱི་འབུམ་རམས་པ་དེ་PhD་དེ་བི་ཤྭ་བྷ་རཏ་ཡུ་ནི་ཝར་སི་ཊི་ཤཱན་ཏི་ནི་ཀེ་ཏན་ནས་གནང་ཤག་ཨ་ནི་རྒན་ལགས་ཀྱི་ཕྱག་ལས་དང་པོ་གཅིག་གལ་ཆེན་པོ་གཅིག་ཕྱི་ལོ་1981་ནས་87་བར་ཨ་ནི་ང་ཚོ་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ཕྱག་ལས་གནང་ཤག་ད་འདི་གི་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ཕྱག་ལས་གནང་བའི་ནང་ལོགས་ནས་རྒན་ལགས་ཀྱི་ཅིག་ཕྱག་ལས་གལ་ཆེ་ཤོས་གཅིག་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆའི་དཀར་ཆག་ཤོག་གྲངས་451་ཅིག་རེད་བ། Catalog of Tibetan History་ལབ་ནས་རྒན་ལགས་ཀྱིས་ཤོག་གྲངས་451་ཅིག་གནང་ཤག་དེ་ཕལ་ཆེར་རྒན་ལགས་ཀྱིས་ཅིག་བོད་ཀྱི་དཔེ་མཛོད་ནང་ལོགས་དང་ཅིག་ང་ཚོ་ལ་རྒན་ལགས་ཀྱི་ཕྱག་ལས་མི་མང་པོ་ཅིག་གིས་རྒན་ལགས་ཀྱི་ཕྱག་ལས་གལ་ཆེན་པོ་ཞིག་བརྩིས་བསྡད་ཡོད་རེད། ཨ་ནི་ཅིག་ངས་ཡར་མར་ཏིས་སྐད་ཆ་ཅིག་དྲིས། རྒན་ལགས་ཀྱིས་ཅིག་དཔེ་མཛོད་ནང་ལོགས་ལ་ཅིག་ཕྱག་ལས་གནང་བ་གཅིག་པོ་མ་རེད། ད་ཉམས་ཞིབ་དང་མང་པོ་ཅིག་གནང་ཡོད་རེད། ཨ་ནི་ཅིག་ང་ཚོ་དམིགས་བསལ་གྱི་སློབ་ཕྲུག་ལ་སློབ་སྦྱོང་བྱེད་སྟངས་དང་ཅིག་ཁ་ཤས་ཀྱིས་གསུངས་ན་རྒན་ལགས་རྦད་ཉིན་མཚན་མེད་མཚམས་མཚམས་དཔེ་མཛོད་ནང་ལོགས་ལ་དེབ་ཀློག་ནས་བཞུགས་རྒྱུ་དང་དེ་འདྲ་མང་པོ་ཡོད་ས་རེད། ར། དེ་ཚོ་ཅིག་ང་ཚོ་སློབ་ཕྲུག་ལ་ཡང་མིག་དཔེ་བཟང་པོ་ཅིག་རེད་ཤག་བསམ་གྱི་འདུག་ར། ཕྱི་ལོ་1987་ནས་བྱས་ནས་ཝཱ་ར་ཎ་སི་ལ་སློབ་དཔོན་གྱི་ཕྱག་ལས་གནང་། དེ་རྗེས་ལ་སློབ་དཔོན་རྒན་པའི་ཕྱག་ལས་གནང་། ཨ་ནི་ད་ལྟ་བར་དུ་ད་ལོ་ངོ་40་ལྷག་ཙམ་ཅིག་གི་བྱམས་པ་བསམ་གཏན་ལགས་ཀྱིས་ཅིག་བོད་པའི་རྒྱལ་རབས་རེད། རྒྱལ་རབས་ཀྱི་ཉམས་ཞིབ་རེད། བསྒྱུར་རེད། མང་པོ་ཅིག་ལ་རྒན་ལགས་ཀྱིས་ཕྱག་ལས་གནང་ཤག་ད་ཕལ་ཆེར་བཙན་བྱོལ་ནང་ལ་རྒན་ལགས་ཅིག་བཙན་བྱོལ་གཅིག་པོ་མ་རེད། ད་བོད་ཕྱི་ནང་གཉིས་ལ་བོད་པའི་གི་རྒྱལ་རབས་ལ་མཁས་དབང་གལ་ཆེ་ཤོས་ཅིག་པྲོ་ཕེ་སར་བྱམས་པ་བསམ་གཏན་ལགས་ཆགས་བསྡད་ཡོད་རེད་ཞུ་ཡིན་ར། ཨ་ནི་ཅིག་ང་ཚོ་གི་ཨེ་ཀ་ཌེ་མིག་ཨིན་སི་ཊི་ཊུ་ཤན་ནང་ལ་ཅིག་མཐོ་སློབ་དང་དེ་འདྲ་ནང་ལོགས་ལ་ཅིག་རྒན་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་རེད། ཡིན་ནའི་ད་རྒན་ལགས་ཀྱི་ཕྱག་དེབ་ཅིག་ངེད་ཀྱི་ཧ་གོ་བ་དང་ཡ་མ་ཞེ་བ་ནས་རྒན་ལགས་ཀྱི་ཕྱག་དེབ་ཅིག་བོད་པའི་རྒྱལ་རབས་དང་ཉམས་ཞིབ་དང་འབྲེལ་བའི་གི་ཕྱག་དེབ་13་ལས་མང་བ་རྒན་ལགས་ཀྱིས་བཏོན་གནང་ཤག་ཨ་ནི་རྒན་ལགས་ཀྱི་ཉམས་ཞིབ་ཀྱི་རྩོམ་ཤོག་རི་སར་ཆི་ཨར་ཊི་ཀལ་དེ་འདྲས་རྒན་ལགས་ཀྱིས་30་ལྷག་ཙམ་ཅིག་གིས་རྒན་ལགས་བཏོན་གནང་ཤག་ཨ་ནི་རྒན་ལགས་ཀྱིས་ནེ་ཤ་ནལ་ཀོན་ཕ་རེན་སི་དང་ཨིན་ཊར་ནེ་ཤ་ནལ་ཀོན་ཕ་རེན་སི་དཔེ་མང་པོ་ཕེབས་ཤག་ད་མ་ཞུས་བསྡད་ན་ནི་དུས་ཚོད་རིང་པོ་ཞེ་པོ་དགོས་ས་རེད། ཨ་ནི་རྒན་ལགས་བར་ལ་འབུམ་རམས་པའི་སློབ་མ་མང་པོ་ཞེ་པོ་ཅིག་གིས་ཐོན་ཤག་དེ་འདྲ་མང་པོ་ཅིག་གིས་རྒན་ལགས་བར་ལ་སློབ་སྦྱོང་བྱེད་བཞིན་པ་རེད། ཨ་ནི་རྒན་ལགས་ཀྱིས་བསྒྱུར་སྐོར་ལ་ཕྱག་ལས་མང་པོ་ཅིག་གནང་ཤག་ཨ་ནི་ཅིག་རྒན་ལགས་ཀྱིས་གཞུང་དང་ང་ཚོ་བཙན་བྱོལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་ཨ་ནི་ལམ་སྟོན་པ་དང་ཨེཌ་ཝའི་ཟར་དེ་འདྲས་གནང་ཡོད་རེད། ཨ་ནི་རྒན་ལགས་དེ་ཡ་ཅིག་རྒན་ལགས་ཀྱིས་ང་ཚོའི་བཙན་བྱོལ་ནང་ཅིག་རེད། ཨ་ནི་མཐའ་མ་དེ་ལ་ང་ཚོ་ཅིག་ད་བོད་ཕྱི་ནང་ནང་ལོགས་ལ་ཕྱི་དང་ནང་གཉིས་ཆའི་ནང་ལོགས་ལ་བོད་པའི་རྒྱལ་རབས་དང་རྒྱལ་རབས་ཀྱི་ཉམས་ཞིབ་སྐོར་ལ་ད་སློབ་དཔོན་ཅིག་མང་པོ་ཡོད་རེད། མང་པོ་ནང་ནས་ད་གལ་ཆེ་ཤོས་གཅིག་ཨ་ནི་དེ་འདྲ་རྒན་བྱམས་པ་བསམ་གཏན་ལགས་ཆགས་ནས་བསྡད་ཡོད་རེད་ཨ་ནི་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ངོ་སྤྲོད་མདོར་བསྡུས་ད་ག་རང་ཡིན། ཨ་ནི་དེ་རིང་གི་བརྗོད་གཞི་དེ་ལ་ཨ་ནི་རྒན་བྱམས་པ་བསམ་གཏན་ལགས་རྒན་ལགས་སྐུ་མཁྱེན་རྒན་ལགས་གཏམ་བཤད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་རྒན་ལགས་ཕེབས་གནང་གནང་ལོ། ཨ་ནི་འདི་རྒན་ལགས་ཀྱི་ཆུ་ཚོད་1་ཅིག་རྒན་ལགས་ཀྱིས་གཏམ་བཤད་གནང་གི་རེད། ཨ་ནི་ད་རྒན་ལགས་ཅིག་ཡང་བསྐྱར་ཡང་བསྐྱར་ང་ཚོ་ལ་ཅིག་རྒན་ལགས་ཕེབས་ཐུབ་ཡ་ཁག་པོ་ཡོད་དུས་ཙམ་པ་ལ་དེ་རྒན་ལགས་ལ་ཅིག་གཏམ་བཤད་གང་མང་མང་ཅིག་དུས་ཚོད་བྱུང་ན་ཨ་ནི་ཆུ་ཚོད་སྐར་མ་15་20་ཞིག་ཨ་ནི་ང་ཚོ་དྲི་བ་དྲིས་ལན་ལ་བཞག་གི་ཡིན། ཨ་ནི་མཉམ་དུ་ང་ཚོ་དེ་རི་ཀོར་ཌིང་ཡང་བྱས་བཞག་ཡོད་རེད། ཨ་ནི་མ་འོངས་པ་ཡང་ང་ཚོ་དེ་ཅིག་ཡང་བསྐྱར་ཡང་བསྐྱར་ཉན་འདོད་ཡོད་ན་ཨ་ནི་དེ་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ག་རང་ཡིན། རྒན་བྱམས་པ་བསམ་གཏན་ལགས་འགོ་ཚུགས་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། སྐད་ཆ་བཤད་ཡག་གི་བརྗོད་གཞི་དེ་ཡང་འདི་འདྲ་རེད། ད་རེས་བརྗོད་གཞི་བཤད་ཡག་དེ་རྩ་བའི་ངས་སྐད་ཆ་འདི་ནམ་རྒྱུན་ག་པར་བཤད་ཀྱི་ཡོད་ཟེར་དུས་ངས་གཙོ་བོ་དེ་རྒྱ་གར་དང་ཕྱི་རྒྱལ་མི་ཚོ་ལ་བཤད་ཀྱི་ཡོད་རེད་ནམ་རྒྱུན། ག་རེ་ཟེར་དུས་འདི་ཡི་གི་ནང་ལ་ངས་བཤད་འདི་གི་ནང་ལ་གཙོ་བོ་དེ་བོད་ཀྱི་བོད་མཐོ་སྒང་། བོད་མཐོ་སྒང་Tibetan Plateau ལབ་ཡོང་དུས་ཙང་ནས་Tibetan Plateau དེ་གི་ནང་ལ་ད་ལྟའི་ཆ་ལ་བོད་པ་ཙམ་མ་ཡིན་པའི་ཨ་ནི་ང་ཚོ་ཆོས་དང་རིག་གཞུང་གཅིག་པ་ཀ་མད་སུམ་ཅུ་དང་དབྱངས་བཞི་གི་ཨ་ནི་ངག་གི་བེད་སྤྱོད་བྱེད་མཁན་གྱི་ཧི་མ་ལ་ཡའི་མི་རིགས་ང་ཚོ་ཚང་མ་Tibetan Plateau གི་གང་ལྟར་བོད་མཐོ་སྒང་གི་རིགས་ཀྱི་ཕར་རྒྱབ་དང་ཚུར་རྒྱབ་མ་གཏོགས་རྩ་བའི་རིགས་རྒྱུད་ད་ག་ནང་ཚུད་ཀྱི་ཡོད་རེད། བྱས་ཙང་ང་ཚོའི་ཡུལ་གྱི་བཀོད་པ་འདི་Tibetan Plateau རེད་བ། བོད་མཐོ་སྒང་གི་ཡུལ་གྱི་བཀོད་པ་འདི་གལ་ཆེ་ཆུང་ག་འདྲ་ཅིག་ཡིན་དང་དེ་གི་ངོ་སྤྲོད་དང་། ཡུལ་གྱི་བཀོད་པ་དེ་གི་ནང་ལ་གནས་སྡོད་བྱེད་མཁན་གྱི་མི་རིགས་དེ་གི་མི་དེ་གི་བོད་པའི་མི་དེ་གི་དེ་གི་ཨ་ནི་འཛམ་བུ་གླིང་གི་ས་སྟེང་འདིའི་སྒང་ལ་བསྡད་ནས་ཨ་ནི་ཅིག་འཛམ་བུ་གླིང་མཐོ་སྒང་འདིའི་སྒང་ལ་བོད་པའི་མི་ས་ཡ་6་ཡོད་ནའི་རེད། ག་ཚོད་ཡོད་ན་དེ་གི་དེ་ཡོད་མེད་ཀྱི་ཁྱད་པར་ཡོད་ན། དེ་གི་དེ་གི་ཅིག་འཛམ་བུ་གླིང་གི་ས་སྟེང་འདིའི་སྒང་ལ་དེ་ཉིད་དེ་གི་དེ་ལ་ཕན་ཐོགས་རབ་ཅིག་དང་ཨ་ནི་ཅིག་གལ་ཆེ་ཆུང་རུ་ག་རེ་ཡོད་མེད། བྱས་རྗེས་རུ་ལག་རྗེས་རུ་ག་རེ་ཡོད་མེད་དེ་གྱད་ང་ནམ་རྒྱུན་ངས་ཕྱི་རྒྱལ་ཚོ་དང་དེ་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། བཤད་ཡ་དེ་རེད། བྱས་ཙང་འདི་ཡིན། ད་རེས་དེ། རྒན་རབ་གླིང་ལགས་ཀྱིས་ཁ་སང་ང་ལ་འདི་གསུང་གི་འདུག་འདི་གཅིག་ང་ཚོ་དེ་བཤད་བཞག་ན་གསུང་གི་འདུག་བརྗོད་གཞི་འདི། འདི་བྱེད་དུས་ཙང་ང་གིས་འདི་བསམ་འདུག་འོ་འདི་གཅིག་གལ་ཆེན་པོ་རབ་ཞིག་འདུག་བསམ་འདུག་ག་རེ་ཟེར་ན་ང་རང་ཚོ། སོ་སོའི་ཡུལ་ལྗོངས་དེ་དང་། ཨ་ནི་རང་གི་མི་རིགས་ཀྱི་འཛམ་བུ་གླིང་ས་སྟེང་འདི་གི་སྒང་ལ་ང་ཚོའི་མེས་པོ་གོང་མ་ཚོ་གིས་ད་ལྟ་བར་དུ་ང་ཚོའི་མེས་པོ་གོང་མ་ཚོ་གིས་ཕྱག་རྗེས་རུ་ལག་རྗེས་རུ་ག་རེ་བཞག་བསྡད་ཡོད་རེད། དེ་དང་། ད་ལྟའི་མི་རབས་འདི་ཡང་འཛམ་བུ་གླིང་གི་ས་སྟེང་འདིའི་སྒང་ལ་མེད་པ་ཆགས་སོང་ན། འཛམ་བུ་གླིང་གི་ས་སྟེང་འདིའི་སྒང་ལ་བོད་པ་མི་ས་ཡ་6་དེ་མེད་པ་ཆགས་པ་དེ་གིས་ཁོང་ཚོ་ལ་ག་རེ་ཟེར་དགོས་རེད། ཕན་ནུས་ཀྱི་དབྱེ་བ་ཅི་ཡང་འགྲོ་གི་མེད་ན། ཨ་ནི་བོད་པ་མི་ཡོད་ནའི་ད་ག་རེད། མེད་ནའི་ད་ག་རེད། ཞེ་དྲག་ཁྱད་པར་མེད་མཁན་བཟོ་འདྲ་ཞིག་འདུག་བ། ཡིན་ན་ཡང་བྱས་ཙང་དེ་གི་གལ་གནད་དེ་ང་རང་ཚོ་གིས་ཤེས་དགོས་ཡ་རབ་དེ་གལ་ཆེན་པོ་ཅིག་ཡིན་ཙང་ཨ་ནི་ངས་ད་རེས་བཤད་བརྗོད་གཞི་དེ་འདི་བདམས་ཡ་དེ་ཡིན་རེད་པ། བྱས་ཙང་དང་པོ་དེ་ལ་འདི་རེད་པ། བོད་མཐོ་སྒང་དེ་གལ་ཆེ་ཆུང་ག་འདྲས་རེད། ལྷག་པར་དུ་ཡང་ང་ཚོ་བོད་འདི་ཨེ་ཤ་ཡ་ནང་ལོགས་རེད། ཨེ་ཤ་ཡ་གི་ཨ་ནི་མཐའ་འཁོར་གྱི་ཡུལ་ལུང་དེ་གྱད་དེ་ལ་བོད་ཀྱི་མཐོ་སྒང་Tibetan Plateau ས་ཆ་འདི་ཡུལ་གྱི་བཀོད་པ་འདི་གལ་ཆེ་ཆུང་ག་རེ་རེད། དེ་གི་གལ་གནད་དེ་ང་ཚོ་ངོ་སྤྲོད་ཅིག་བྱེད་ཐུབ་ན། ཨ་ནི་ནམ་རྒྱུན་ང་རང་ཚོ་གི་ཚང་མ་ཤེས་ཀྱི་ཡོད་རེད། ནམ་རྒྱུན་ཞེ་དྲག་དེའི་སྒང་ལ་བསམ་བློ་མ་བཏང་པ་ཡིན་ཙང་ཨ་ནི་ཁོ་དེར་ཅིག་སྣང་མེད་རབ་ཆགས་བསྡད་ཡ་རེད། ཡོད་རེད་བསམ་གྱི་འདུག་བྱས་ཙང་འདི་གཅིག་ངོ་སྤྲོད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དོན་དག་དེ་རེད། རེད་པ། བོད་མཐོ་སྒང་འདི་ཨ་ནི་ཨེ་ཤ་ཡ་མི་རིགས་དེ་གྱི་ཨེ་ཤ་ཡ་རྒྱལ་ཁབ་དེ་གྱི་དེ་ལ་གལ་ཆེ་ཆུང་ག་རེ་རེད། ཡང་ན་ཨ་ནི་ད་ག་རེད། Why the Tibetan Plateau matters to the Asian. ཨེ་ཤ་ཡ་གི་ལུང་པ་ས་ཁུལ་དེ་གྱད་དེ་གི་ཞི་བདེ་ལྷིང་འཇགས་གནས་ཡ་ལ། བོད་མཐོ་སྒང་དེ་གལ་ཆེན་པོ་རེད་མ་རེད། དེ་གི་གལ་ཆེ་སྟངས་ཆེ་ལུགས་དེ་ངོ་སྤྲོད་བྱས་དང་པོ་དེ་རེད། དེ་འདི་གི་གང་ལྟར་བོད་ཀྱི་ཡུལ་ལྗོངས་ཀྱི་ས་ཆའི་ཆགས་བབ་དེ་གི་གལ་གནད་ཆེ་ཆུང་དེ་ངོ་སྤྲོད་བྱས་རེད། གཉིས་པ་དེ་གི་མ་གི་འོག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ངས་ཕྱི་རྒྱལ་ཐོག་ལབ་དུས་ཙང་ནས་བོད་པའི་ནང་པ་སངས་རྒྱས་པ་ཟེར་འདི་ནང་པ་སངས་རྒྱས་པ་ཟེར་འདི་གི་ནང་ལོགས་ལ་ང་ཚོ་འདི་ལ། ང་ཚོ་འཛམ་བུ་གླིང་གི་ནང་ལ་ཆོས་ལུགས་མང་པོ་ཡོད་པའི་ནང་ལ་ང་ཚོ་བོད་ཀྱི་ས་སྟེང་དེའི་སྒང་ལ་འཛམ་བུ་གླིང་འདིའི་སྒང་ལ་ཡོད་མཁན་གྱི་ཆོས་ལུགས་གཉིས་དེ་ངེས་དགོས་རེད། སྟོན་པ་གཉིས་ཀྱི་ཆོས་ལུགས་གཉིས། བོད་ས་སྟེང་འདི་གི་སྒང་ལ་བོད་པའི་མི་འདི་གིས་བདག་གཅེས་རྒྱུན་འཛིན་བྱས་བསྡད་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་བསྟན་པ་དང་། སྟོན་པ་གཤེན་རབ་ཀྱི་ཨ་ནི་བསྟན་པ་དེ་གཉིས་གཉིས་དེ་འཛམ་བུ་གླིང་གི་ས་སྟེང་འདི་གི་སྒང་ལ་བོད་མི་རིགས་ནང་བཞིན་གཅིག་གི་སངས་རྒྱས་བསྟན་པ་སངས་རྒྱས་དེ་གཉིས་གཉིས་ཀྱི་བསྟན་པ་བདག་གཅེས་རྒྱུན་འཛིན་བྱེད་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། ཕྱིན་ཆད་ཡོང་གི་མ་རེད། དེ་ངོ་ཅིག་ཤེས་དགོས་རེད། དེ་གི་ཐོག་ལ་ང་ཚོ་མི་རབས་འདི་གི་མི་རབས་གོང་མ་ཚོ་གི་ཕྱག་རྗེས་ག་རེ་ཡོད་རེད། ད་ལྟའི་མི་རབས་འདི་གི་ཕྱག་རྗེས་ག་རེ་ཡོད་རེད། མི་རབས་དེ་གྱད་དེ་མེད་པ་ཆགས་སོང་ན་ས་སྟེང་འདིའི་སྒང་ལ་སངས་རྒྱས་དེ་གཉིས་གཉིས་ཀྱི་བསྟན་པ་དེ་གནས་ཐུབ་དང་མ་ཐུབ་ར་དེ་ལ་སླེབས་ཡོད་རེད། དེ་ཤེས་དགོས་རེད། རང་གི་རང་གི་རང་གི་དེ་གཅིག་ངོ་སྤྲོད་བྱས། འོ་དེ་རེད། དོན་དག་གསུམ་རེད། པོའིནཊ་གསུམ། འོ་དེ་མར་འགྲོ་ཡ་ཡིན་ད་རེད་པ། ད་དེ་ནས་མར་ཕྱིན་ན་དང་པོ་འདི་རེད། བོད་མཐོ་སྒང་ཟེར་ཡ་འདི་བོད་པའི་ས་བཀྲ་འདི་ཡ་ནི་སེ་ཊི་ལའིཊ་སྒང་པར་བརྒྱབ་བཞག་དུས་འདི་འདྲ་རེད་འདུག་བོད་པའི་ས་བཀྲ་འདི་ལུང་པ་གཞན་དག་གི་ས་བཀྲ་ནང་བཞིན་ཆགས་འདུག་ཟེར་ནས་རི་མོ་བྲིས་བཞག་མཁན་མ་རེད། ཁོ་རང་ཡུལ་ལྗོངས་ཁོ་རང་རང་བཞིན་ཁོ་རང་ལྷན་རྒྱས་ཡུལ་དགོས་པ་ད་ག་རང་རེད། བོད་མཐོ་སྒང་འདི་གི་ནང་ལོགས་ལ་ད་ལྟ་ང་ཚོ་ང་རང་ཚོ་ཆོས་དང་རིག་གཞུང་གཅིག་པ་ཡིན་དེ་གཉིས་ཀྱི་དཔེར་ན་ཧི་མ་ལ་ཡའི་རི་རྒྱུད་དེ་གྱད་དེ་ཡང་བོད་མཐོ་སྒང་གི་Tibetan Plateau གི་ཆ་ཤས་རེད། ཁྱད་པར་ག་རེ་རེད་ཟེར་ན་བོད་འདི་མང་ཆེ་གི་རི་གི་རི་འདི་གི་ཕར་རྒྱབ་ནང་ལོགས་ལ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་དེ་གྱད་འདི་འདི་ལ་པོའིན་ཊར་ཡོད་མ་རེད་པ། པོའིན་ཊར་ཅིག་ཡོད་ན་རི་གི་འདུག་གས་འདུག་གས། ཨོ་ཡེ་ཟེར་རོ། ག་གི་རེད་ད། དམར་པོ་དེ་རེད་པས། འདི་བ་ཅིག་ནས་འོ་རེད། འདི་གྱད་དེ་རེད་པ་དེ། ཧི་མ་ལ་ཡའི་འདི་གྱད་དེ་རི་གི་ཚུར་རྒྱབ་བསྡད་ཡོད་རེད། ཨ་ནི་Tibetan Plateau མ་གཏོགས་ང་ཚོ་འདི་Tibetan Plateau ནང་ང་ཚོ་གཅིག་པ་རེད། བྱས་ཙང་འདི་གི་གལ་གནད་ཆེ་ཆུང་འདི་གཅིག་ཤེས་དགོས་ཡ་དེ་རེད་པ། ད་དེ་ནས་མར་མགྱོགས་པོ་འགྲོ་གི་ཡིན། ང་ཚོ་བོད་ཀྱི་ཡུལ་གྱི་བཀོད་པ་དེ་གི་འགྲེལ་བཤད་འདི། ད་ལྟ་ང་ཚོ་ནམ་རྒྱུན་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དུས་བོད་འདི་བོད་ཀྱི་ད་ཡུལ་གྱི་ཁྱད་ཆོས་འདི་ཤེས་ཀྱི་ཡོད་རེད་པ། འདི་སྔ་ཤོས་དེ་ང་ཚོ་ཏུན་ཧོང་གི་ཡིག་ཆའི་ནང་ཚིག་འདི་རེད། ཏུན་ཧོང་གི་ཡིག་ཆའི་ནང་ན་སྔ་མོ་ནས་འདི་ལབ་ཚར་ཡོད་རེད། ཏུན་ཧོང་ཡིག་ཆ་འདི་ད་ང་ཚོ་དུས་རབས་10པའི་སྔོན་བརྒྱད་པ་དགུ་པའི་ནང་ལ་བྲིས་བཞག་མཁན་གྱི་ཡིག་ཆ་སྔ་ཤོས་འདི་རེད། དེ་གི་ནང་ནས་འདི་ལབ་དགོས་ན། གནམ་གྱི་དབུས་ས་ཡི་དཀྱིལ། གླིང་གི་སྙིང་པོ་གངས་ཀྱི་ནི་ར་བ། ཆུ་བོ་ཀུན་གྱི་ནི་མགོ། རི་མཐོ་ས་གཙང་། འདི་བོད་ཀྱི་ཡུལ་ལྗོངས་ཀྱི་བཀོད་པ་དང་ཨ་ནི་བོད་ཀྱི་ཡུལ་ལྗོངས་དེ་གི་ཌི་སི་ཀི་རིབ་ཤན་དེ་རེད། དེ་སྔ་མོ་ནས་དེང་སང་ང་ཚོ་གངས་རི་ར་བས་བསྐོར་བའི་དེང་སང་ང་ཚོ་གཞི་ནས་ལབ་བསྡད་པ་སྐད་ཆ་མ་རེད། སྔ་མོ་རང་ནས་བོད་ཀྱི་ཡུལ་ལྗོངས་བཀོད་པ་དེ་རྒྱག་གི་ཡོད་རེད། དེ་ཏུན་ཧོང་ཡིག་ཆའི་ནང་ཚིག་དེ་རེད། དེའི་འོག་ལ་ཡོད་མཁན་འདི་823ལ་ཁྲི་རལ་པ་ཅན་གྱི་སྐབས་ལ། བོད་དང་རྒྱ་གཉིས་ཀྱི་བར་ལ་ཆིངས་ཡིག་བཞག་ནས་ཆིངས་ཡིག་གི་ཡི་གེ་རྡོ་རིང་སྒང་ལ་བཀོད་བཞག་མཁན་རྡོ་རིང་གི་ཡི་གེ་དེའི་སྒང་ལ་ཚིག་ད་ག་རང་རེད། ཕལ་ཆེར་འདི་འདུག་ཨ། འདི་ཕལ་ཆེར་སྔོན་ལ་འདི་ཏུན་ཧོང་འདི་ངས་བྱས་ན་ཏུན་ཧོང་འདི་སྔོན་ལ་བྱས་འདི་ཚིག་རྡོ་རིང་འདི་དེ་གི་བྱས་ལ་ཡིན་ས་རེད་ག་རེ་བསམ་གྱི་འདུག་ག་རེ་ཟེར་ན་ཚིག་བལྟས་ན་རྡོ་རིང་སྒང་གི་ཡི་གེ་འདི་གི་ཚིག་གི་ཚིག་འགྲོས་དེ། ག་རེ་ཟེར་དགོས་རེད། ང་ཚོ་ཕྱིས་ཀྱི་བསྟན་པ་ཕྱི་དར་གྱི་སྐབས་ཀྱི་ཚིག་གི་ཚིག་འགྲོས་ནང་བཞིན་ར་ཞིག་འདུག་བ། སེན་ཊེན་སི་ཁོ་རང་འགྲོ་སྟངས་ཁོ་རང་ཏག་ཏག་བསྡད་འདུག་བ། འདིར་ག་རེ་ལབ་སོང་། གངས་རི་མཐོན་པོ་ནི་དབུས། ཆུ་བོ་ཆེན་པོ་ནི་མགོ། ཡུལ་མཐོ་ས་གཙང་། རེད་བ། དེ་ལབ་འདུག་བ། དེ་རེད། དེ་ལ་ཁྱད་ཆོས་གཅིག་དེར་གང་ཁེལ་བ་ཟེར་ན་ཡ་གི་གང་ལ་ཡང་ཨ་ནི་ཆུ་བོ་ཀུན་གྱི་མགོ་ཟེར་དེ་དང་དེ་ལ་ཡང་ཆུ་བོ་ཆེན་པོའི་མགོ། ད་དེ་གྱད་དེ་ཌི་སི་ཀི་རིབ་ཤན་ད་ལྟ་དེ་ཡོང་གི་རེད། དེ་བོད་ཀྱི་ཡུལ་གྱི་བཀོད་པ་དེ་སྔ་མོ་ནས་ད་ག་ཤེས་ཀྱི་བ་རེད། ད་དེ་ནས་མར་འདིར་དོན་དག་གསུམ་བཤད། ང་ཚོ་ཡུལ་གྱི་བོད་ཀྱི་ཡུལ་ལྗོངས་འདི་རེད་བ། བོད་ཀྱི་ཡུལ་ལྗོངས་འདི་ཨེ་ཤ་ཡ་གི་ཞི་བདེ་ལྷིང་འཇགས་ཀྱི་ལ་བོད་ཀྱི་ཡུལ་ལྗོངས་འདི་གལ་ཆེན་པོ་ཡིན་པ་དེ་རྒྱུ་མཚན་གཉིས་ཀྱི་ཐོག་ནས་བཤད་ཀྱི་ཡིན། དང་པོ་དེ་ལ། བོད་ཀྱི་ས་ཆ་དེ་གི་ཆགས་བབ། ས་ཆའི་ཆགས་བབ་རེད་བ། ས་གནས་ཆགས་བབ་ཀྱི་ཁ་སོགས་རེད། ས་བབ་ཆགས་ཚུལ་གྱི་ཇི་ཨོ་པོ་ལི་ཊི་ཀལ་དང་སི་ཊེ་ཊི་ཇི་ཀལ་ཨིམ་པོར་ཊེན་སི་དེ་རེད། ཇི་ཨོ་པོ་ལི་ཊི་ཀལ་གྱི་བོད་ཀྱི་ས་བབ་ཆགས་སྟངས་ཀྱི་གལ་གནད་དེ་ག་རེ་ཡོད་ཟེར་དུས་ཨེ་ཤ་ཡ་གི་ཡུལ་ལུང་གི་དཀྱིལ་ལ་ཆགས་བསྡད་ཡོད་རེད་བ། འདི་རེད། ང་ཚོ་59གི་སྔོན་ལ་བོད་རྒྱ་མིའི་འོག་ལ་མ་ཤོར་བའི་སྔོན་ལ། རྒྱ་ནག་དེ་ཨེ་ཤ་ཡ་གི་རྒྱལ་ཁབ་དྲུག་དང་མཉམ་དུ་ས་འབྲེལ་རེད། རེད་བ། བོར་ཌར་དེ་མ་གཏོགས་ཡོད་མ་རེད། བསྡད་འདུག་བ། རྒྱལ་ཁབ་དྲུག་རྒྱལ་ཁབ་དྲུག་གི་ནང་ལོགས་ནས་རྒྱལ་ཁབ་གསུམ་མཚོ་ཐོག་ལ་ཡོད་མཁན་རེད། ཨིན་ཌོ་ནེ་ཤི་ཡ་དང་ཨ་ནི་ཐའི་སོར་བ་དང་ཝེ་ཏི་ནམ་སོར་བ་མཚོ་ཐོག་ལ་ཡོད་མཁན། སྐམ་ས་སྒང་ལ་ཡོད་མཁན་དེ་བོད། སོག་པོ། ཨ་ནི་ར་ཤི་ཡ། དེ་གསུམ་དེ་ར་ཤི་ཡ་ཟུར་གཅིག་གཏོགས་ཁེལ་གྱི་ཡོད་རེད། གཙོ་བོ་དེ་བོད་དང་དེ། དེ་ཡིན་དུས་ཙང་ནས་ཨེ་ཤ་ཡ་གི་ནང་ལོགས་ནས་རྒྱལ་ཁབ་གསུམ་དང་ས་ཐོག་སྒང་ལ་རྒྱལ་ཁབ་གསུམ་མ་གཏོགས་ས་མཚམས་འཁེལ་གྱི་ཡོད་མ་རེད། རྒྱ་ནག་དེ། 59ལ་བོད་ཡོངས་རྫོགས་དེ་རྒྱ་གི་འོག་ལ་ཤོར་བ་དེ་ནས་བྱས་ནས་ད་ལྟའི་ཆ་ལ་རྒྱ་ནག་དེ་ཨེ་ཤ་ཡ་གི་རྒྱལ་ཁབ་14དང་ས་མཚམས་འཁེལ་གྱི་ཡོད་རེད། 14དང་ས་མཚམས་འཁེལ་བ་གཅིག་པོ་མ་རེད། 14གི་ནང་ལོགས་ནས་གཙོ་བོ་དེ་ད་ང་ཚོ་དཔེར་ན་རྒྱ་གར་ལ་ལྟ་ན། དཔེར་ན་ང་ཚོའི་གནས་ཚང་རྒྱ་གར་དང་། བལ་ཡུལ་དང་། རེད་བ། འབྲུག་དང་། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ལུང་པ་འདི་གྱད་འདི། སྔ་མོ་ཡིན་ན་རྒྱ་ནག་དང་། ལུང་པ་དེ་གྱད་ཀྱི་བར་ལ་ཀི་ལོ་མི་ཊར་སྟོང་ཕྲག་གི་བར་དུ་ཆོད་ནས་དེ་གི་བར་ལ་བོད་ཀྱི་བྷ་ཕར་སི་ཊེ་ཊི་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་པ་ཡིན་ཙང་ལུང་པ་དེ་གྱད་དེ་གི་སྲུང་སྐྱོབ་ཀྱི་དོན་དག་ཡིན་ནའི་རེད། ག་འདྲ་ཡིན་ན་ཞི་བདེ་ལྷིང་འཇགས་བྱས་ནས། བོད་པའི་སྐད་ཆ་དང་མ་སོང་ན་མགོ་རྡུམ་བརྒྱབ་ནས་བསྡད་ཆོག་གི་ཡོད་རེད། ཉེན་ཁ་ཅི་ཡང་ཡོད་མ་རེད། བོད་59ལ་བོད་དེ་རྒྱ་མིའི་འོག་ལ་ཤོར་བ་ཉི་མ་དེ་ནས་བཟུང་སྟེ། ཡུལ་ལུང་དེ་གྱད་14ཐམ་པ་དེ་གྱད་དེ་གི་ཞི་བདེ་ལྷིང་འཇགས། རྒྱལ་ཁབ་དེ་གི་ཞི་བདེ་ལྷིང་འཇགས་རྩ་གཏོར་ལ་ཕྱིན་པ་རེད། ཨེ་ཤ་ཡ་ཡོངས་རྫོགས་ཀྱི་ཞི་བདེ་ལྷིང་འཇགས་རྩ་གཏོར་ལ་ཕྱིན་པ་རེད། ད་ད་ལྟ་དཔེར་ན་ང་ཚོའི་གནས་ཚང་རྒྱ་གར་ལ་གཟིགས་དང་། ཉི་མ་གཅིག་གི་རིང་ལ་ཉི་མ་གཅིག་ལ་རྒྱ་གར་གཞུང་གིས་མཐའ་མཚམས་སྲུང་སྐྱོབ་དང་སྲུང་སྐྱོབ་ཀྱི་ཆེད་དུ་སྒོར་མོ་ག་ཚོད་བཏང་གི་ཡོད་རེད། ཀོ་རོར་ག་ཚོད་བཏང་གི་ཡོད་ཟེར་གྱི་འདུག་དེ་གྱད་ཅིག་མཁྱེན་པ་གནང་དར་བ། དེ་གི་སྔོན་ལ། 62གི་སྔོན་ལ་རྒྱ་གར་གཞུང་གིས་ནེ་རུ་ཇི་གི་སྐབས་ནས་རྒྱ་གར་གཞུང་གིས་རྒྱ་གར་གྱི་དམག་དོན་གྱི་ཐོག་ལ་ཡར་རྒྱས་ཅིག་བཏང་ཡོད་མ་རེད། དམག་དོན་གྱི་ཐོག་ལ་དམག་གི་ཌི་ཕེན་སི་དམག་གི་ཐོག་ལ་ཡར་རྒྱས་དང་འཛུགས་སྐྲུན་ཅིག་བྱས་ཡོད་མ་རེད། མ་བྱས་པའི་རྒྱུ་མཚན་ཡོད་རེད། ནེ་རུ་ཇི་གིས་ག་རེ་གསུངས་པ་རེད་ཟེར་ན། གསུངས་པ་ཡོད་རེད། ནེ་རུ་ཇི་གི་ཐུགས་ལ་ག་རེ་དགོངས་ཀྱི་ཡོད་ཟེར་དུས་ཙང་ནས་སྐབས་དེ་དུས་ཀྱི་གནས་སྟངས་འདུག་སེ་བལྟས་ཡོང་དུས་ཙང་ནས་རྒྱ་གར་གྱི་མཐའ་མཚམས་ལ་ཡོད་མཁན་དེ་གྱད་དེ་རྒྱལ་ཁབ་དེ་གྱད་ཀྱི་ནང་ནས་རྒྱ་གར་ལ། ཨ་ནི་དམག་གི་རྙོག་དྲ་བཟོ་མཁན་དང་སུན་པོ་བཟོ་མཁན་སུ་གཅིག་ཡོང་གི་མ་རེད་བསམ་པའི་ཡིད་ཆེས་དེ་ཡོད་རེད། དེ་དངོས་ཡོད་ད་ག་རེད། ནེ་རུ་ཇི་གིས་ག་རེ་ཚོད་མ་ཐིག་པ་རེད་ཟེར་དུས་ཙང་ནས་བོད་དེ་ཧོབ་ཏེ་སྒང་ལ་བོད་དེ་རྒྱ་འོག་ལ་ཤོར་ནས་རྒྱ་ནག་དེ་རྒྱ་གར་གྱི་ས་མཚམས་ལ་འཁེལ་གྱི་རེད་བསམ་པ་འདི་ཐུགས་ལ་དྲན་མྱོང་ཡོད་མ་རེད། བསམ་བློ་འཁོར་མྱོང་ཡོད་མ་རེད། མ་འཁོར་བ་ཡིན་ཙང་རྒྱ་གར་གྱི་དམག་གི་སྲུང་བྱ་དང་དེ་གི་ཐོག་ལ་ཌི་ཕེན་སི་ཐོག་ལ་རྩ་བ་ཉིད་ནས་བསམ་བློ་ཁོ་རང་བཏང་ཡོད་མ་རེད། ཡར་རྒྱས་ཁོ་རང་བཏང་ཡོད་མ་རེད། དེ་མ་བཏང་པ་དེ་སྒང་ལ་ཧོབ་ཏེ་སྒང་ལ་ཨ་ནི་བོད་རྒྱ་འོག་ལ་ཤོར་བ་དེ་ནས་བྱས་ནས་ཨ་ནི་རྒྱ་གར་གྱི་ཞི་བདེ་ལྷིང་འཇགས་རྩ་གཏོར་ལ་ཕྱིན་པ་རེད་བ། དེ་རེད། བྱས་ཙང་དེ་ཡིན་ཙང་སི་ཊེ་ཊི་ཇི་ཀལ་ལི་ཐབས་ཇུས་ཀྱི་ཐོག་ནས་ཨེ་ཤ་ཡ་གི་འདི་གི་ནང་ནས་ཞི་བདེ་ལྷིང་འཇགས་ཅིག་ཡོད་དགོས་ཡ་འདི། བོད་འདི་ས་ཆ་ཆགས་བབ་ལྟར་དུ་བོད་ཀྱི་ས་ཆ་ཆགས་བབ་འདི་ཨེ་ཤ་ཡ་གི་དཀྱིལ། རྒྱ་ནག་དང་དེ་གྱད་ཚང་མའི་གི་དཀྱིལ་དེ་ལ་ཆགས་བསྡད་ཡོད་པ་ཡིན་ཙང་དེ་གྱད་ཚང་མའི་བར་ལ་རྩ་བར་རྒྱག་མཁན་དེ་ཀུ་ཤོན་འདྲ་བྷ་ཕར་སི་ཊེ་ཊི་ཆགས་བསྡད་ཡོད་རེད་བ། དེ་གི་བྷ་ཕར་སི་ཊེ་ཊི་གི་གནས་སྟངས་དེ་འཐོར་བ་དེ་ལ་བརྟེན་ནས་ཨེ་ཤ་ཡ་གི་ཞི་བདེ་ལྷིང་འཇགས་རེད་བ། སྲུང་སྐྱོབ་དང་ཞི་བདེ་ལྷིང་འཇགས་ཚང་མ་རྩ་གཏོར་ལ་ཕྱིན་པ་རེད། ད་ད་ལྟ་ང་ཚོའི་གཡས་གཡོན་ཡོད་མཁན་གྱི་རྒྱལ་ཁབ་དཔེར་ན་བལ་ཡུལ་གྱི་བཟོ་འདྲ་པོ་དང་ད་རྒྱལ་ཁབ་ཆུང་ཆུང་དེ་གྱད་ལྟ་དང་སྙིང་རྗེ་དངོས་གནས་དྲང་གནས་ཤ་ཚ་ཡ་རེ་ཞིག་འདུག་ག། ཕ་ནས་གཅིག་ཚུར་བཙིར་ཡོང་ཕ་ལ་གཅིག་བསྟུན་དགོས་པ་རེད། གཅིག་བསྟུན་དགོས་པ་རེད། གང་ལྟར་རྒྱལ་ཁབ་དེ་གི་ཨ་ནི་ཞི་བདེ་དང་གཅིག་གི་ག་རེ་ཟེར་དགོས་རེད། ལྷིང་འཇགས་རྩ་གཏོར་ལ་ཕྱིན་པ་རེད། དེ་གི་ཆ་ནས་བོད་དེ་གལ་ཆེ་སྟངས་གཅིག་ཤེས་དགོས་རེད། Strategical importance། ད་དེ་གྱད་དེ་ཐབས་ཇུས་རེད་འདུག་ཟེར་ན། ད་ཁ་རང་འདུག་བལྟས་ན་ཧ་གོ་ར། ང་ཚོ་གསར་སྤེལ་ཁང་ལ་འགྲོ་བཞག་ན་འགྲིག་ཤེས་ན། རྒྱ་ནག་དེ་ཚོས་འདི་སྐད་དེ་རེད་པ། སྔ་མོ། དེ་མེན་མར་འདུག་བ། དཔེར་ན་རྒྱ་གར་གཅིག་པོ་ཆ་བཞག་ད་རེད་པ། རྒྱ་གར་དེ་འདི་དངོས་གནས་འདི་གི་ག་རེ་ཟ་འབར་མ་གི་རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་ལ་བ་ཕར་འདི་འདི་འབར་མ་གི་བྱས་བསྡད་ཡོད་རེད། ད་འདི་ནས་ཡར་འདི་སྐད་ཚེ་འདི་བ་ཅན་འདི་སྐད་ཚང་མ་བོད་རེད་པ། བྱས་ཙང་བོད་ཀྱི་བཀག་བསྡད་ཡོད་རེད། གང་ལྟར་རྒྱ་གར་ལ་ཀི་ལོ་མི་ཊར་སྟོང་ཕྲག་གི་ཨ་ནི་བར་དུ་ཆོད་བསྡད་ཡོད་རེད། རྒྱ་གར་ལ་ས་མཚམས་ཀྱི་ཡོད་མ་རེད། ད་དེ་ག་ནང་བཞིན་གྱི་བལ་ཡུལ་དང་འདི་སྐད་ཚང་མ་རྒྱ་ནག་གི་འཇིགས་པ་རྩ་ནས་ཡོད་མ་རེད་པ། དེ་ས་མཚམས་ཀྱི་ས་ཆ་འདི་སྐད་དེ་བོད་ཀྱི་འདི་སྐད་དེ་རྒྱ་འོག་ལ་ཤོར་བ་དེ་སྐད་དང་མཉམ་དུ་ལ་ཨ་ནི་འདི་སྐད་ཚང་མ་ཨ་ནི་ས་མཚམས་དེ་རྒྱ་དང་མཉམ་དུ་ས་མཚམས་འཁེལ་ཡོང་གི་རེད། དེ་གི་གལ་གནད་དེ་ང་ཚོ་ས་བཀྲའི་སྒང་ལ་བལྟས་ནས། ཨེ་ཤ་ཡ་གི་ཞི་བདེ་ལྷིང་འཇགས་དེ་བོད་དེ་རང་འཇགས་བསྡད་བསྡད་ཡོད་ན། ཨེ་ཤ་ཡ་གི་རྒྱལ་ཁབ་དེ་གྱད་ཚང་མའི་རྒྱལ་ཁབ་14གི་ཨ་ནི་ཞི་བདེ་བག་ཕེབས་གནས་ཐུབ་ཡ་གཅིག་དང་། ལུང་པའི་ནང་གི་ཐོན་སྐྱེད་ག་རེ་ཡོད་པ་དེ་གི་ཆ་ཤས་ཆེན་པོ་གཅིག་ཨ་ནི་སྲུང་སྐྱོབ་ཀྱི་ཆེད་དུ་བཏང་དགོས་ཡ་གི་གནས་སྟངས་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཨ་ནི་བོད་ཀྱི་གནས་བབ་ཀྱི་ཆགས་སྟངས་གཅིག་རེད། ད་དེ་གཅིག་པ་རེད་བ། ས་ཆ་དེ་རེད། བྱས་ཙང་ད་དེ་མར་ཀློག་བཞག་ན་ད་ག་རེད་བ། གང་ལྟར་བོད་དེ་ཨེ་ཤ་ཡའི་ཡུལ་ལུང་དེ་གྱད་དེ་གི་ཨ་ནི་གང་ལྟར་ཅིག་མཐའ་མཚམས་སྲུང་མཁན་གྱི། ལྷག་པར་དུ་རྒྱ་ནག་གི་འཇིགས་པ་ལས་སྐྱོབ་མཁན་གྱི་ཨ་ནི་བོད་རང་བྱུང་གི་ natural defense ཆགས་བསྡད་པ་རེད། དེ་ natural defense དེ་བོད་རྒྱ་འོག་ལ་ཤོར་བ་དེ་ནས་འཐོར་རེད། བྱས་ཙང་ཨེ་ཤ་ཡའི་ཡུལ་ལུང་དེ་གྱད་དེ་ཚང་མས་ཞི་བདེ་ལྷིང་འཇགས་དང་ natural defense དེ་བརླག་པ་རེད། དེ་ཡིན་ཙང་བོད་དེ་དེ་གི་ཆ་ནས་གལ་ཆེ་སྟངས་གཅིག་འདུག་བ། འདི་གལ་ཆེ་སྟངས་གཅིག་རེད། འདི་བསམ་བློ་གཅིག་བཏང་དགོས་པ་འདི་གཅིག་རེད། ད་གཉིས་པ་དེ་གལ་ཆེ་སྟངས་དེ་ག་རེ་རེད་ཟེར་དུས་ཙང་ནས། འདི་རེད། ཨི་ཀོ་ལོ་ཇི་ཀལ་དང་ཨིན་ཝའི་རོན་མེན་ཊལ་གྱི་ཆ་ནས། བོད་མཐོ་སྒང་འདི། བོད་འདི་ཨེ་ཤ་ཡའི་ཡུལ་ལུང་སྤྱི་དང་ལྷག་པར་དུ་རྒྱ་དཀར་ནག་གཉིས། དེ་ལ་ཨ་ནི་བོད་ཀྱི་ཡུལ་ལུང་འདི་དང་བོད་ཀྱི་ས་ཆ་འདི་བོད་ཀྱི་མཐོ་སྒང་འདི་གལ་ཆེ་སྟངས་སྐོར་དེ་དེ་རེད། འདི་ང་ཚོ་ད་ག་རེད་བ། ང་ཚོ་ཕལ་ཆེར་དུས་རབས་20པ་འགོ་མ་ཚུགས་བར་དུ་ང་ཚོ་བོད་པས་ཕྱི་གི་རྒྱལ་ཁབ་ཚོ་ལ་འབྲེལ་བ་བྱེད་ཀྱི་ཡོད་མ་རེད། ཕྱི་གི་རྒྱལ་ཁབ་ཚོ་གིས་ང་ཚོ་ལ་ཚུར་འབྲེལ་བ་བྱེད་ཀྱི་ཡོད་མ་རེད། བྱས་པ་ཡིན་ཙང་ང་ཚོས་ཕར་ཁོང་ཚོ་ངོ་ཤེས་ཀྱི་ཡོད་མ་རེད། ཁོང་ཚོས་ང་ཚོ་ངོ་ཤེས་ཁར་སོར་འབྲེལ་བ་མེད་པ་ཡིན་ཙང་། འབྲེལ་གཏུག་མེད་པ་ཡིན་ཙང་ཨ་ནི་གཅིག་གིས་གཅིག་ལ་འབྲེལ་བ་ཡོད་མ་རེད་བ། འབྲེལ་གཏུག་བྱུང་བ་དེ་ནས་བྱས་ནས་འཛམ་བུ་གླིང་གི་ང་ཚོ་ལ་བོད་ལ་དང་པོ་དེ་ལ་ག་རེ་མིང་ག་རེ་བཏགས་པ་རེད་ཟེར་དུས་ཙང་ནས་ Roof of the World ཟེར་དེ་ལབ་སོང་ང་། Roof of the World ཟེར་འདི་ག་རེ་ཟེར་ན། བོད་པའི་ས་ཆ་འདི་ཆགས་ས་ཆགས་བབ་ཀྱི་ཨེ་ལི་ཝེ་ཤན་གྱི་ཆ་ནས། ས་ཆ་འདི་ཆགས་ས་ཀྱི་འདི་གི་ས་ཆའི་གི་མཐོ་ཚད་ཀྱི་ཆ་ནས། རྒྱ་མཚོ་ནས་ཡར་བརྩིས་ཡོང་པའི་མཐོ་ཚད་འདི་གི་བོད་ཀྱི་ས་ཆའི་ཆགས་ས་ཀྱི་མཐོ་ཚད་འདི་གི་ཆ་ནས་ཨ་ནི། བོད་ཀྱི་ས་ཆ་འདི་འཛམ་བུ་གླིང་གི་ས་སྟེང་གི་ནང་ནས་མཐོ་ཤོས་རུ་ཆགས་བསྡད་ཡོད་པ་འདི་གི་ཆ་ནས་མིང་བཏགས་ཡོང་པ་དེ་ལ་ Roof of the World ལབ་པ་རེད་བ། བོད་འདི་ཨ་ནི་འཛམ་བུ་གླིང་གི་ཡང་སྟེང་རེད་བ། འདི་མིང་འདི་བཏགས་པ་རེད་བ། ད་འདི་བོད་ཀྱི་ས་ཆ་འདི་ཁོ་རང་ས་ཆ་འདི་གི་ཆགས་ས་གི་མཐོ་ཚད་ཀྱི་ཆ་ནས་མིང་འདི་བཏགས་པ་རེད་བ། འདི་ཚོ་ཚང་མ་རང་བཞིན་བརྗོད་པའི་རྒྱན་རེད་ད། རེད་བ། དེ་ནས་གཉིས་པ་དེ་ལ་ད་ཉེ་ཆར་དེ་ལ་མིང་གཞན་དག་གཉིས་འདི་ད་ལྟ་ཉེ་ཆར་འདས་པའི་ལོ་50ཐམ་པའི་ནང་ལོགས་ལ་མིང་འདི་གཉིས་འདི་རང་བཞིན་གྱིས་བཏགས་སོང་བ། འདི་ང་ཚོས་བཏགས་ཡོད་མ་རེད། ཁོ་རང་ཚོ་རང་གིས་ཚུར་བཏགས་པ་རེད། བོད་པ་ལ། བོད་མིང་ག་རེ་བཏགས་པ་རེད་ཟེར་དུས་བོད་ཀྱི་ཡུལ་ལྗོངས་ཀྱི་གནས་སྟངས་དེ་ལ་བརྟགས་ནས་བལྟས་ནས་ཡུལ་ལྗོངས་ཀྱི་རང་བཞིན་གྱི་དངོས་གནས་དྲང་གནས་བོད་ཀྱི་ཁྱད་ཆོས་དེ་ལ་བལྟས་ནས་ཨ་ནི་མིང་འདི་བཏགས་པ་རེད་བ། མིང་དང་པོ་དེ་ལ་བཏགས། གཉིས་པ་དེ་དང་པོ་ག་རེ་བཏགས་སོང་ཟེར་དུས་ཙང་ནས་ཨ་ནི་ Third Pole ཟེར་ཏེ་སྣེ་མོ་གསུམ་པ་ཟེར་དེ་ལབ་སོང་ང་། དེ་ནས་གཅིག་དེ་ཨེ་ཤ་ཡ་གི་ཆུ་མཛོད་ཆེན་པོ་ཟེར་ཏེ་འདི་ Water Tower of Asia། འདི་གཉིས་གཉིས་དེ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་ཙང་ནས་སྣེ་མོ་གསུམ་པ་ཟེར་དུས་ཙང་ནས་ག་རེ་རེད་ཟེར་དུས་འཛམ་བུ་གླིང་ང་ཚོ་འདི་རེད་བ། འཛམ་བུ་གླིང་གི་ནང་ལོགས་འདི་སའི་གོ་ལ་འདི་གི་ནང་ལོགས་ནས་གྲང་ཤོས་དང་འཁྱག་པ་མང་ཤོས་ཡོད་ས། ཆུ་འདི་གྱད་ག་ནས་ཡོང་གི་རེད་ཟེར་ན་ཆུ་གི་སོར་སི་གངས་དང་འཁྱག་པ་རེད་བ། ཆུ་གི་སོར་སི་ཆུ་གི་འབྱུང་ཁུངས། འཁྱག་པ་མང་ཤོས་ཡོད་ས་དེ་སའི་གོ་ལ་འདི་གི་ནང་ལོགས་ནས་གཅིག་དེ་ཨ་ནི་ནུབ་ཀྱི་སྣེ་མོ་དེ་དང་། ལྷོ་གི་སྣེ་མོ་དེ་གཉིས་གཉིས་དེ་རེད་ཟེར་གི་ཡོད་རེད་བ། South Pole དང་ North Pole དེ་གཉིས་གཉིས་དེ། དེ་གཉིས་གཉིས་ཀྱི་བྱས་ལ། ལྷོ་གི་སྣེ་མོ་དང་ བྱང་གི་སྣེ་མོ་དེ་ཉིད་གཉིས་ཀྱི་བཅས་ལ་ས་ཡི་གོ་ལ་འདི་གི་སྒང་ལ་ཆུ་གི་འབྱུང་ཁུངས་འཁྱག་པ། མང་ཤོས་ཆུ་གི་འབྱུང་ཁུངས་རེད་བ། ཆུ་གི་འབྱུང་ཁུངས་འཁྱག་པ་མང་ཤོས་ཡོད་ས་གི་ས་ཆ་དེ་ག་བ་རེད་ཟེར་དུས་བོད་མཐོ་སྒང་རེད་ཟེར་བ། དེ་གི་ཆ་ནས་བོད་ལ་སྣེ་མོ་གསུམ་པ་ཟེར་མིང་བཏགས་པ་རེད་བ། ད་ལས་ལ་ཁྱད་ཆོས་གཅིག་ཡོད། ད་དེ་ཁྱད་ཆོས་ཡོད་རེད། North Pole དང་South Pole ལ་ཡོད་མཁན་འདི་གྱད་དེ་ལ་ནམ་རྒྱུན་ག་རེ་ཟེར་གི་ཡོད་ཟེར་དུས་ice sheet ཟེར་བ་རེད། འདི་གྱད་དེ་མཚོ་གི་སྣེ་མོ་རེད་བ། ཆུ་གི་རྒྱ་མཚོ་གི་སྣེ་མོ་ལ་ཡོད་པ་ཡིན་ཙང་དེ་ལ་ཡོད་མཁན་གྱི་འཁྱག་པ་དེ་ཆུ་འཁྱག་པ་བརྒྱབ་བསྡད་མཁན་གྱི་འཁྱག་པ་དེ་རེད། ice རེད། ice sheet རེད། ཨིན་ཇི་གི་sheet དེ་རེད་བ། དེ་རེད། བོད་ཀྱི་ནང་ལ་ཡོད་མཁན་དེ་གཉིས་ཡོད་རེད། དེ་ཤེས་དགོས་རེད། གཅིག་དེ་གངས་རི་དང་རི་གི་སྒང་ལ་ཡོད་མཁན་གྱི་གངས་ཀྱི་འཁྱག་པ་དེ། ཨིན་ཇིའི་སྐད་ལ་glacier ཟེར་མཁན་དེ་རེད། གཅིག་དེ་བོད་ཀྱི་ས་གི་འོག་ལ་འཁྱག་བརྒྱབ་བསྡད་མཁན་གྱི་འཁྱག་ས། ཨིན་ཇིའི་སྐད་ལ་permafrost ཟེར་མཁན། ཆུ་གི་འབྱུང་ཁུངས་གཉིས་ཡོད་རེད་བོད་ལ། ས་སྒང་ལ་ཡོད་མཁན་གྱི་glacier། ས་གི་འོག་ལ་ཡོད་མཁན་གྱི་འཁྱག་ས། དེ་གཉིས་གཉིས་ཞུ་ནས་དེ་གཉིས་གཉིས་ནས་འབྱུང་ཁུངས་ཀྱི་ཆུ་གི་འབྱུང་ཁུངས་ཡོད་ས། འཛམ་བུ་གླིང་གི་ས་སྟེང་འདིའི་སྒང་དང་ལྷག་པར་དུ་ཨེ་ཤ་ཡ་གི་ས་སྟེང་འདི་གི་སྒང་ལ་ཆུ་གི་འབྱུང་ཁུངས་རེད་བ། Source of the water། glacier དང་permafrost མང་ཤོས་ཐོན་ཁུངས་དེ་བོད་ནས་ཡིན་པ་དེ་གི་ཆ་ནས་བོད་ལ་སྣེ་མོ་གསུམ་པ་བཏགས་པ་རེད་བ། ད་དེ་བོད་ཀྱི་glacier ཁྱད་ཆོས་རེད་བ། ད་དེ་རེད། དེ་ནས་water tower དེ་ག་རེ་ཟེར་དུས་ཙང་ནི་ཨེ་ཤ་ཡ་གི་ཆུ་འདི་གྱད་ཆུ་ཆེན་ཚང་མའི་ཆུ་འགོ་དང་པོ་དེ་བོད་ནས་ཐོན་གྱི་ཡོད་རེད་བ། དེ་གི་ཆ་ནས་མིང་དེ་བཏགས་པ་རེད་བ། ད་དེ་རེད། འདི་ལྷོ་གི་སྣེ་མོ་དེ་རེད། འདི་བྱང་གི་སྣེ་མོ་འདི་ཚང་མ་འཁྱག་པ་རེད་འདུག་བ། དེ་འོག་ལ་རྒྱ་མཚོ་རེད། རྒྱ་མཚོའི་སྒང་ལ་འཁྱག་པ་བརྒྱབ་བསྡད་མཁན་མཐུག་པོ་དེ་རེད། དེ་ད་བོད་ཀྱི་འདི་དེ་རེད། Third Pole དེ་ཡིན། དེ་ག་རེ་ཟེར་དུས་བོད་ལ་ད་ལྟ་གོང་དུ་བཤད་པ་ནང་བཞིན་glacier དང་glacier ཟེར་ཡ་དེ་གངས་ཀྱི་འཁྱག་པ་དེ་བྱས། འདི་ནང་བཞིན་པར་དེ་འདུག་བ། དེ་བྱས་འདི་ས་སྒང་ལ་ཡོད་མཁན་གྱི་རེད། Permafrost དེ་ས་འོག་ལ་ཡོད་མཁན། དེ་གཉིས་གཉིས་དེ་ཞུ་ནས་དེ་ནས་མར་ཨ་ནི་ཨེ་ཤ་ཡ་གི་ཆུ་ཆེན་ཚང་མ་ཐོན་གྱི་ཡོད་པ་ཡིན་ཙང་ཨ་ནི་བོད་འདི་ཨེ་ཤ་ཡ་གི་ཆུ་གི་ཆུ་མཛོད་རེད་ཟེར་དགོས་ཀྱི་མིང་ཐོགས་སྟངས་དེ་རེད་བ། འདི་གྱད་དེ་ང་ཚོ་ངོ་ཅིག་ཆོད་དགོས་ཀྱི་རེད། འདི་གྱད་དེ་བོད་ཀྱི་མཐོ་སྒང་འདིའི་སྒང་ལ་རིན་ཐང་ཅན་གྱི་དངོས་པོ་ཆུ་མེད་ན། ཆུ་མེད་ན་ས་སྟེང་འདི་ལ་སྲོག་ཆགས་འབུ་སྲིན་ཡན་ཆད་ནི་སུ་གཅིག་གནས་ཐུབ་ཡོད་མ་རེད་བ། ཆུ། དེ་ཆུ་གི་འབྱུང་ཁུངས་ཆེ་ཤོས་དེ་ཨེ་ཤ་ཡ་རེད་བསྡད་ཡོད་རེད། ཨེ་ཤ་ཡ་གི་ནང་གི་ཆུ་གི་འབྱུང་ཁུངས་ཆེ་ཤོས་དེ་བོད་རེད་བསྡད་ཡོད་རེད། ད་དེ་རེད་བསྡད་ཡོད་རེད་བ། Glacier འདི་རེད། འདི་གྱད་ད་བོད་ཀྱི་འཁྱག་པ་འདི་གྱད་དེ་རེད། འཁྱག་པ་འདི་བྱས་རེད་བ། འདི་རེད། Permafrost ཟེར་དེ་ས་གི་འོག་ལ། ད་རྒན་པ་ཚོ་ད་ཕལ་ཆེར་ཐུགས་རྒྱུས་ཡོད་རེད། དཔེར་ན་ང་ཚོ་བོད་དང་ཕལ་ཆེར་ལ་དྭགས་དང་དེ་ཚོ་ལ་ཡོད་ཀྱི་རེད་ཟེར། གོང་ཁ་ས་ལ་ཕུར་པ་བརྒྱབ་ན་ཕུར་པ་འགྲོ་གི་མ་རེད་པ། འཁྱག་པ་བརྒྱབ་ནས། རེད་པ། ད་དེ་ནང་བཞིན་གྱི་ས་འོག་ལ་འཁྱག་པ། ས་འོག་ལ་ཡོད་མཁན་permafrost འཁྱག་པ་འདི་གཉིས་གཉིས་དེ་ཞུ་ནས་ཨ་ནི་བོད་ཀྱི་ཆུ་འདི་གྱད་ཡོང་གི་ཡོད་རེད་པ། འོ་ད་འདི་གྱད་ཤེས་དགོས་རེད། འོ་ད་འདི་གྱད་དེ་ད་འདི་རེད། བོད་ཀྱི་ནང་ལོགས་ལ་glacier གི་གྲངས་འབོར་ག་ཚོད་ཡོད་རེད་ཟེར་ན། ད་ལྟ་ཞིབ་འཇུག་བྱེད་མཁན་གྱི་ད་ལྟ་བར་དུ་འདས་པའི་ལོ་20 30ཅིག་གི་རིང་ལ་ཞིབ་འཇུག་བྱེད་མཁན་དེ་གྱད་དེ་གི་ཁོ་ཚོས་ཞིབ་འཇུག་བྱས་པའི་གྲུབ་དོན་ནང་བཞིན་བྱས་ན། བོད་ཀྱི་ནང་ལ་glacier གི་གྲངས་འབོར་དེ་46000་འདུག་བྱས་རེད། 46000་གི་glacier གི་དེ་གྱད་དེ་གི་ཁྱབ་ཚད་དེ་ཀི་ལོ་མི་ཊར། ཨ་ནི་square kilometer ད་དེ། རེད་པ། square ཟེར་དུས་གྲུ་བཞི་ཟེར་གི་ཡོད་རེད་པ། ཕར་ལ་ད་ག་བྱས་འདུག་འདུག་འདུག་ཟེར་ནས་དེ་འདྲས་ཅིག་གི་ཨ་ནི་ཀི་ལོ་མི་ཊར་150000་གི་ཁྱབ་ཚད་ཀྱི་ས་ཆའི་རྒྱ་ཁྱོན་དེ་གི་སྒང་ལ་གངས་ཀྱི་glacier གི་ཁྱབ་ཚད་དེ་འདུག་ཟེར་བ་རེད། བོད་ཀྱི་ནང་ལ། འདི་ད་ཆུ་གི་འབྱུང་ཁུངས་རེད་པ། དེ་རེད། དེ་ནས་མར་ཐོན་དེ་ཉིད་ཀྱི་glacier དེ་ནས་མར་glacier ཞུ་བ་དེ་གི་ཆུ་ནི་དེ་ནས་མར་བབས་པའི་ཆུ་དེ་གི་ད་ལྟ་ང་ཚོ་ཨེ་ཤ་ཡ་གི་ཆུ་གི་ཆུ་ཆེན་དེ་གྱད་དེ། ང་ཚོས་ནམ་རྒྱུན་ཆུ་ཆེན་རབ་བྱེད་དུས་བོད་ཀྱི་ཆུ་ཆེན་ཆེ་རབ་དེ། སྟོད་ནས་ཐོན་མཁན་གྱི་ཆུ་ཆེན་བཞི་དང་སྨད་ནས་ཐོན་མཁན་གྱི་ཆུ་ཆེན་བཞི་དེ་ང་ཚོས་ཡོངས་གྲགས་རབ་ཆུ་ཆེན་བརྒྱད་གྲངས་ཀ་བྱེད་པ་དེ་གི་ཚད་ཀྱི་ཡོད་མ་རེད་ད། རེད་པ། གཞན་དག་ཆུ་ཆེན་མང་པོ་ཡོད་རེད། ཆུ་དེ་གྱད་དེ་ཚང་མ་འབྱུང་ཁུངས་ག་ནས་ཐོན་དགོས་རེད། བོད་ནས་རེད། བོད་ནས་རེད་པ། ཆུ་དེ་གྱད་འབྱུང་ཁུངས་ཚང་མ་བོད་རེད། བྱས་ཙང་བོད་འདི་ཨེ་ཤ་ཡ་གི་water tower གི་ཆུ་མཛོད་རེད་དེ་འདུག་བ། ཆུ་མཛོད་མིང་ཐོགས་སྟངས་དེ་རེད། ཆུ་མཛོད་དེ་གྱད། ད་བོད་ཀྱི་ཆུ་དེ་གྱད་དེ་ལ་ཨ་ནི། ཆུ་དེ་གྱད་ལ་བརྟེན་ནས་འཚོ་གནས་བྱེད་མཁན་གྱི་ཡུལ་ལུང་མི་ཚོ་ག་ལུང་པ་ག་ཚོད་ཡོད་རེད། དེ་ཚང་འདྲ་བྱས་ནས་གཅིག་ཐོན་དགོས་རེད་པ། དེ་གྱད་དེ་གཅིག་ཤེས་སོང་ན་ཨ་ནི་ང་རང་ཚོ་གི་བོད་ཀྱི་ས་ཆ་དེ་གི་གལ་གནད་དང་། ས་ཆ་དེའི་རིན་ཐང་ཆེན་པོ་ཡིན་མཁན་དང་ཡིན་པ་དང་། ས་ཆ་དེའི་སྒང་ལ་ཡོད་མཁན་གྱི་འཁྱག་པ་དང་ཆུ་དང་དེ་གྱད་དེ། ག་ཚོད་ཅིག་གི་གལ་ཆེན་པོ་རེད་བསྡད་འདུག་ས་སྟེང་འདི་གི་སྒང་ལ་དེ་ཉིད་ཀྱི་སྐྱེ་འགྲོ་ག་ཚོད་ཅིག་ཆུ་འདི་སྐྱེ་དེ་ལ་བརྟེན་བསྡད་འདུག་དེ་ཅིག་ཧ་གོ་ན་ཨ་ནི་ཁོ་ཁྱད་པར་ཅིག་ཡོད་རེད་བ། ད་ཞིབ་འཇུག་བྱེད་མཁན་ཁོང་ཚོའི་འོབ་ཚོད་རེད། ཁོང་ཚོས་འདི་སྐྱེ་དེ་100%ཐམ་པ་ཡོད་མེད་གང་ལྟར་ཐག་ཉེ་པོ་ཅིག་རེད་དེ། ཁོང་ཚོས་ག་རེ་ཟེར་དུས་ཙང་ནི་འཛམ་བུ་གླིང་གི་ཨ་ནི་མི་འབོར་ད་ལྟ་ག་ཚོད་ཡོད་པ་དེ་གི་ནང་ནས་རེད་བ། དེ་སྐྱེ་གི་ནང་ནས་47%ཡས་མས་ཅིག་བོད་ནས་བབས་མཁན་གྱི་ཆུ་དེ་སྐྱེ་ལ་བརྟེན་ནས་འཚོ་གི་འདུག་ཟེར་བ་རེད། ཟེར་དུས་ཙང་ནས་ཨ་ནི་བོད་ཀྱི་ཆུ་དེ་སྐྱེ་དེ་གལ་ཆེ་ཆུང་ག་ཚོད་རེད་འདུག་ཆུ་དེ་སྐྱེ་དེ་གངས་ལ་འབྱུང་ས་གི་ཡ་གི་གངས་ཀྱི་འཁྱག་པ་དེ་སྐྱེ་དེ་དང་ས་གི་འོག་གི་འཁྱག་ས་དེ་གལ་ཆེ་ཆུང་ག་ཚོད་ཞིག་འདུག་ཉི་མ་གཅིག་ཡ་གི་ས་གངས་ལ་ཡོད་མཁན་གྱི་འཁྱག་པ་དེ་དང་ས་འོག་ལ་ཡོད་མཁན་གྱི་འཁྱག་ས་དེ་གཉིས་གཉིས་ནས་ཞུ་ནས་མེད་པ་ཆགས་པའི་ཉིན་མོ་དེ་ནས་ཨ་ནི་ས་སྟེང་དེ་ལ་ག་རེ་གནས་སོང་། ད་སྐྱེ་འགྲོ་གནས་ས་རེད། གནས་སོང་། གནས་ཐུབ་ས་རེད། ཐུབ་ས་མ་རེད། འོ་དེ་རེད། འདི་རེད། ད་འདི་གི་ནང་ནས་ཆུ་ཆེན་བརྒྱད་ཀྱི་ནང་ནས་དཔེ་མཚོན་རུ་གཅིག་རེད། ད་འདི་ཁོ་རང་ཚོ་ཞིབ་འཇུག་བྱེད་མཁན་གྱི་རེད། ཞིབ་འཇུག་བྱེད་མཁན་གྱི་འདི་གའི་ནང་ནས་ཞིབ་འཇུག་བྱེད་མཁན་མང་ཆེ་རྒྱ་ནག་གི་རྒྱ་མི་གི་ཁོ་རང་གི་མི་རེད། ག་རེ་ཟེར་དུས་ཙང་ན་ཁོ་ཚོས་ཞིབ་འཇུག་བྱས། དཔེར་ན་ད་བོད་ཀྱི་ཆུ་གཅིག་ལ་འབྲི་ཆུ་གཅིག་པོ་ལ་ལྟ་དང་། འབྲི་ཆུ་གཅིག་པོ་གཅིག་གིས་རྒྱ་ནག་གི་ག་རེ་ཟེར་གི་ཡོད་རེད་ཟེར་དུས་ཙང་ནས་རྒྱ་ནག་ཡོངས་རྫོགས་ཀྱི་འཐུང་ཆུ་གི་40%ཐམ་པ་འདི། རྒྱ་ནག་ལྷོ་ཕྱོགས་ཀྱི་རྒྱ་ནག་འཐུང་ཆུ་འདི་འབྲི་ཆུ་གཅིག་པོ་ལ་བརྟེན་བསྡད་ཡོད་རེད་བྱ་རེད། འཐུང་ཆུ་གཅིག་པོ་དང་འཐུང་ཆུ་གི་40%འབྲི་ཆུ། ཉི་མ་འབྲི་ཆུ་མེད་པའི་ཆགས་པའི་ཉི་མ་དེ་ནས་ཨ་ནི་ག་རེ་ཆགས་ས་མི་དེ་གྱད་དེ་ལ་དེ་རེད། རྒྱ་ནག་ཡོངས་རྫོགས་ཀྱི་འབྲས་ཞིང་གི་ཨ་ནི་ཞིང་ཆུ་འདི་70%ཐམ་པ་འབྲི་ཆུ་ལ་བརྟེན་བསྡད་ཡོད་རེད་བྱ་རེད། རེད་བ། ད་ག་ནང་བཞིན་གྱི་འབྲས་མ་ཡིན་པའི་ཨ་ནི་གྲོ་ལ་སོགས་པ་གཞན་དག་དེ་གྱད་དེ་གི་50%ཐམ་པ་དེ་ཞིང་ཁ་གི་ཞིང་ཆུ་འདི་འབྲི་ཆུ་ལ་བརྟེན་བསྡད་ཡོད་རེད་བྱ་རེད། རྒྱ་ནག་གི་ཉ་གསོ་སྐྱོང་བྱེད་ཡས་ཀྱི་ཨ་ནི་ཉ་གསོ་སྐྱོང་བྱེད་ཡས་ཀྱི་ཆུ་འདི་70%ཐམ་པ་འདི་འབྲི་ཆུ་ལ་བརྟེན་བསྡད་ཡོད་རེད་བྱ་རེད། འབྲི་ཆུ་གཅིག་པོ་ལ་བརྟེན་བསྡད་མཁན་དེར་ད་ཆུ་གཅིག་གི་དཔེ་མཚོན་རེད། ཁྱོན་བསྡོམས་ན་རྒྱ་ནག་ཡོངས་རྫོགས་ཀྱི་GDPགི་40%ཐམ་པ་འདི་འབྲི་ཆུ་གཅིག་པོ་ལ་བརྟེན་བསྡད་འདུག་ཟེར་གྱི་ཡོད་རེད། འདི་ཉམས་ཞིབ་བྱེད་མཁན་རྒྱ་མི་རང་རེད་ད། ཁོ་རང་ཚོ་དེ་རེད། བྱས་ཙང་ང་ཚོ་བོད་ཀྱི་ཆུ་གཅིག་གི་ད་ག་ཚོད་ཡོད་ན། ད་དེ་རྒྱ་ནག་གཅིག་པོ་ལ་རེད་བ། འབྲི་ཆུ་རྒྱ་ནག་ལ་ཕྱིན། རྒྱ་ནག་ནས་ས་འོག་ལ་མར་འཛུལ་འགྲོ་གི་ཡོད་མ་རེད་བ། འབྲི་ཆུ་རྒྱ་ནག་བརྒྱུད་ནས་མར་ད་དུང་རྒྱལ་ཁབ་གསུམ་བཞི་ཅིག་ལ་འགྲོ་གི་ཡོད་རེད་བ། བྱས་ཙང་བོད་ཀྱི་ཆུ་འདི་གྱད་འདི་གི་གནས་སྟངས་ག་འདྲས་རེད་ཞིག་འདུག་རེད་བ། དེ་རེད། ད་ག་རེད། ད་ག་ནང་བཞིན་རྫ་ཆུ་འདི་རེད། མེ་ཀོང་འདི། འདི་ལབ་འདུག་འདུག་དེ། མེ་ཀོང་འདི། ཡི་གེ་སྒང་ལ་སབ་ཊེག་ག་རེ་མཐོང་གི་མི་འདུག་སབ་ཊེག་ག་འདྲ་བསྟན་དགོས་རེད། ཨ་ལེ་ད་ལེགས་སོ། ཏག་ཏག་ནས། ཁོ་ཐུག་ཚེ་ཉལ་ཅི་ཟེར་དགོས་དགོས་ཟེར་བ། འདི་རེད། མེ་ཀོང་འདི་བསྡད་འདུག་བ། མེ་ཀོང་འདི་རྒྱ་ནག་ནས་ལྷོ་ཕྱོགས་ནས་མར་ཕྱིན་ནས་ག་པར་འགྲོ་གི་ཡོད་རེད་ཟེར་ན་ཡུན་ནན་ནས་མར་ཕྱིན་ནས་ཝེད་ནམ། ལའོ་སི། ཐའི་ལེན། ཀམ་བོ་ཌི་ཡ། ལུང་པ་ཞིག་རྒྱ་ནག་ཕར་བཞག་པ་རེད་ད། རྒྱ་ནག་གི་བྱས་ནས་ཆུ་གང་ལྷག་པ་དེ་ཁོང་ཚོ་ཞིག་ལ་ད། དེང་སང་ཁྱིམ་དུ་འདི་ཅིག་ལྟ་དང་ཡུ་ཊུབ་ནང་ལ་མང་པོ་ཡོད་རེད། མེ་ཀོང་ཌེལ་ཊ་ལྟ་དང་མེ་ཀོང་ཌེལ་ཊ་ནང་ལ་ལྟ་དང་། འདི་གི་ཆུ་རྒྱུད་ལ་ཡོད་མཁན་གྱི་ལུང་པ་འདི་གྱད་འདི་གི་ནང་ལ། རྫ་ཆུ་གི་ཆུ་མ་གི་ལ་སླེབས་ཐུབ་ཀྱི་ཡོད་མ་རེད་རྒྱ་ནག་གིས་བཀག་ནས། ཁོང་ཚོ་དཀའ་ངལ་ག་འདྲས་འཕྲད་བསྡད་འདུག་འདི་རེད་རེད་བ། ད་ཡང་ག་པར་འགྲོ་གི་རེད། ཕར་འགྲོ་དགོས་དགོས་ས་རེད། ད་ག་རེད་བ། འདི་རེད། ད་འདི། ཛ་དྲག་དངོས་གནས་ཛ་དྲག་པོ་རེད། དངོས་གནས་གནས་སྟངས་ཆེན་པོ་རེད། ད་ལྟ་རྒྱ་ནག་ཁོ་རང་ཚོ་གི་ཉམས་ཞིབ་བྱེད་སྟངས་ཁོ་ནས་ཉམས་ཞིབ་བྱེད་མཁན་དེ་གྱད་དེ་གི་ཞིབ་འཇུག་བྱས་པ་དེ་གྱད་དེ་གི་གྲུབ་དོན་ནང་བཞིན་བྱས་ན་འདི་2008ཡས་མས་ཀྱི་སྐད་ཆ་རེད་ད། 2008ཡས་མས་ཀྱི་ནང་ལ་བོད་ཀྱི་མཐོ་སྒང་གི་ནང་ལོགས་ཀྱི་འཁྱག་པ་གི་ལེ་ཤར་དེ་གྱད་དེ་གི་ཞུ་ཚད་དེ། ལོ་གཅིག་གི་ནང་ལ་ཞུ་ཚད་དེ་བོད་ཀྱི་འཁྱགས་རོམ་དེ་གྱད་དེ་གི་7%ཞུ་གི་འདུག་ཟེར་ལབ་དགོས་རེད། ཁོང་ཚོས་7% at the rate of melting། འདི་2008ཀྱི་ལོ་ལ་ཞུ་ཚད་དེ་རེད་བ། ལོ་གཅིག་གི་ནང་ལ་འཁྱག་པ་ཞུ་ཚད་འདི་བོད་ཀྱི་འཁྱག་པ་སྤྱི་ཡོངས་ཀྱི་7ཞུ་གི་བསྡད་ཡོད་ན་ད་ལྟ་བར་དུ་དེ་གི་ཞུ་ཚད་དེ་མཐོ་རུ་ཕྱིན་ཡོད་རེད་མ་གཏོགས་དམའ་རུ་འགྲོ་ཡག་གི་རེ་བ་ཁོ་ན་རྒྱག་ཡོད་མ་རེད། མཐོ་རུ་ཕྱིན་བསྡད་ཡོད་རེད། མཐོ་རུ་ཕྱིན་མེད་ན་7དེ་བསྡད་ཡོད་རེད། རེད་བ། 7དེ་བསྡད་ཡོད་དུས་ཙང་ནས་7དེ་དཔེར་ན་ད་རང་ང་ཚོའི་ བོད་ཀྱི་མཐོ་སྒང་དེ་བྱས་ན་ལོ་གཅིག་ལ་དཔེར་ན་དེ་སི་ཀོ་ཝེར་ཀི་ལོ་མི་ཊར་7350ཐམ་པ་ལོ་གཅིག་ལ་འགྲོ་བཞུ་གི་བསྡད་ཡོད་ན། ད་ཨ་ནི་དེ་བྱས་དང་ལོ་20རྩ་གྲངས་གཅིག་གི་ནང་ལ་བོད་ཀྱི་འཁྱག་པ་ཚང་མ་བཞུ་ཡ་རེད། དེ་རེད། གནས་སྟངས་དེ་རེད། ད་དེ་དེ་ཁོང་ཚོ་ཉམས་ཞིབ་བྱེད་མཁན་མང་པོ་ཡོད་རེད། ཁོང་ཚོས་ཤོད་སྟངས་ཅིག་རེད། ཁ་ཤས་ཀྱིས་ཟེར་དུས་ཙང་ནས་འདས་པའི་ལོ་50ཐམ་པ་དེ་གི་རིང་ལ། འདས་པའི་ལོ་50ཐམ་པ་ཟེར་དུས་ད་ལྟ་2025རེད་པ། ཨ་ནི་1975ཡས་མས་ནས་བརྩི་གི་ཡོད་རེད། ད་1975ཡས་མས་ནས་ད་ལྟ་བར་དུ་ལོ་50ཐམ་པ་དེ་གི་རིང་ལ། བོད་ཀྱི་མཐོ་སྒང་གི་ནང་ལོགས་ཀྱི་འཁྱག་པ་ཡོངས་རྫོགས་ཀྱི་82%ཕལ་ཆེར་བཞུ་ཚར་བཞག་ཟེར་གི་ཡོད་རེད། 82%བཞུ་བསྡད་མེད་ན་ཕྱེད་ཀ་བཞུ་ཚར་བ་དེ་དངོས་ཡོད་གནས་ཚུལ་རེད། རེད་པ། དེ་རེད། ད་གཅིག་བྱས་ན་འདི་གྱད་ཀྱི་ནང་ནས་ཉམས་ཞིབ་བྱེད་མཁན་དང་འདིའི་ནང་གཅིག་བྱས་ན་ད་དཔེར་ན་ན་ས་གི་ཁོང་ཚོའི་རི་པོར་ཊི་2008ཀྱི་རི་པོར་ཊི་འདི་རེད། ཁོང་ཚོས་བྱས་ཟེར་ཁ་སོས་ལྟོས་ཙང་ནས་2010བར་དུ་བོད་ཀྱི་མཐོ་སྒང་གི་ནང་ལོགས་ཀྱི་ཊི་བེ་ཊན་གི་ལེ་ཤར་དེ་གྱད་དེ་20%ཐམ་པ་བཞུ་ཚར་བཞག་བཞུ་ཚད་འདི་ནང་བཞིན་བྱས་ན་འབྱུང་འགྱུར་གྱི་ལོ་40ཐམ་པའི་རིང་ལ་བོད་ཀྱི་མཐོ་སྒང་སྒང་དེ་འཁྱག་པ་དེ་གྱད་ཆ་ཚང་བཞུ་ཚར་ས་རེད་ཟེར་ནས་ཁོང་ཚོས་འོབ་ཚོད་འདི་རྒྱག་གི་ཡོད་རེད། འོབ་ཚོད་འདི་རྒྱག་གི་ཡོད་རེད། འདི་རེད། ཟེར་གི་ཡོད་རེད། རེད་པ། འོབ་ཚོད་འདི་རྒྱག་གི་ཡོད་རེད། ད་ངོ་ཚ་རྒྱུ་མེད་མཁན་འདི་ཅིག་ལྟ་དང་། བོད་ཀྱི་ཆུ་འདི་གྱད་སྒང་ལ། བོད་ཀྱི་ཆུ་འདི་གྱད་ཀྱི་སྒང་ལ་རྒྱ་མི་གིས་ཆུ་མཛོད་ག་ཚོད་བརྒྱབ་བསྡད་ཡོད་རེད། ད་འདི་བློ་ངོར་མ་ཤོང་བསམ་ཚུལ་རེད་ད། 1950ཐམ་པའི་རིང་ལ་བོད་ཀྱི་ཆུ་འདི་གྱད་སྒང་ལ་རྒྱ་མི་གིས་ཆུ་མཛོད་བརྒྱབ་བཞག་པ་22རེད། རེད་པ། 2000བར་དུ་ག་ཚོད་ཛི་རོ་གསུམ་ཐེ་བ་བརྒྱབ་ཚར་འདུག་དེ། 2000བར་དུ་ཆུ་མཛོད་22000་ཆུ་སྒང་ལ། འདི་བཤད་སྟངས་གཅིག་རེད། ད་ད་ནི་ཉེ་ཆར་བཤད་སྟངས་བྱེད་དུས་གཅིག་མཚུངས་སུ་དུས་ཙང་ནི་དེ་ག་ཚད་ཀྱི་མི་འདུག་སྟེ། ཆུ་གི་སྒང་ལ་རྒྱ་མི་གིས་བོད་ཀྱི་ཆུ། རྒྱ་ནག་གི་ནང་ལ་ཆུ་ཡོད་མཁན་དེ་ཚོ་མང་ཆེ་ཆུ་འགོ་བོད་ནས་ཡོང་མཁན་རྐྱང་རྐྱང་རེད། རྒྱ་ནག་ཁོ་རང་གི་ནང་ལ་གི་ལེ་ཤར་མི་འདུག་ཨ། ཨ་ནི་ཆུ་ག་ནས་བབས་དགོས་རེད། གཙང་ཆུ་ཟེར་མཁན་འདི་ག་ནས་བབས་ཀྱི་ཡོད་རེད། ཆུ་ཟེར་མཁན་འདི་རི་སྒང་ལ་འཁྱག་པ་ཡོད་ནས་འཁྱག་པ་བཞུ་ནས་མར་ཡོང་གི་ཡོད་རེད། ས་གི་འོག་ལ་འཁྱག་ས་ཡོད་ནས་འཁྱག་ས་བཞུ་ནས་མར་ཡོང་གི་ཡོད་རེད། ང་ཚོ་ས་གི་འོག་ནས་ཆུ་མིག་དེ་ཚོ་ག་ནས་ཐོན་གྱི་ཡོད་རེད། ས་གི་འོག་འཁྱག་པ་བཞུ་ནས་ཆུ་མིག་ཐོན་གྱི་ཡོད་རེད། གཞན་ག་ནས་དེའི་འོག་ཀླུ་གཅིག་གིས་པའིབ་བཏང་གི་ཡོད་མ་རེད་པ། ཆུ་མིག་བཞུ་ནས་དེ་རེད། བྱས་ཙང་དེ་གཉིས་གཉིས་དེ་བཞུ་སོང་ན། བཞུ་ནས་ཨ་ནི་མར་གཙང་ཆུ་རྒྱུག་གི་ཡོད་རེད་པ། རྒྱ་ནག་གི་ནང་ལ་འདི་རེད་དེ། ཁོང་ཚོ་འདི་རེད། གློག་གི་གློག་ཁང་དང་གློག་ཁང་གི་ཆུ་མཛོད་80700་ཡས་མས་ཅིག་བརྒྱབ་ཤག་དེ་འདྲས་ད་འཛམ་བུ་གླིང་ནང་སུ་གཅིག་ཡོད་མ་རེད་ཟེར་ཏེ་ཁོ་ལ་ཚིག་འདི་རེད་ད་དེ། འདི་འཛམ་བུ་གླིང་གི་ད་ལྟ་ཁོང་ཚོས་ཉམས་ཞིབ་བྱས་ནས་ཨེན་ཝའི་རོན་མེན་ཊལ་དང་ཁོང་ཚོས་ཉམས་ཞིབ་བྱས་བྱས་ནས་ཁོང་ཚོའི་རི་པོར་ཊི་རེད། གནས་སྟངས་དེ་རེད། དེ་རེད། རེད་པ། ད་ཆུ་འདི་གྱད་དེ་གི་སྒང་ལ་ཟམ་པ་དང་ཆུ་མཛོད་ག་ཚོད་བརྒྱབ་བསྡད་ཡོད་ན་དེ་གྱད་མང་ཆེ་ག་པར་བརྒྱབ་བསྡད་ཟེར་དུས་ཙང་ནས་བོད་ཀྱི་ས་ཐོག་སྒང་ལ་བརྒྱབ་བསྡད་ཡོད་རེད། ག་རེ་ཟེར་ན། གློག་ཁང་ཡིན་ཙང་གློག་ཁང་གི་ཆེད་དུ་ཆུ་མཛོད་བརྒྱབ་པ་དེ་ཡིན་ཙང་ག་རེ་ཟེར་དུས་ཆུ་དེ་མར་བབས་དགོས་རེད་པ། མཐོ་ས་གཅིག་ནས་མར་ལྷུང་དགོས་ཀྱི་ཡོད་པ་ཡིན་ཙང་ས་མཐོ་ས་ལ། དཔེར་ན་ཝཱ་ར་ཎ་སི་ལ་གངྒཱ་རྒྱུག་བསྡད་ས་དེའི་སྒང་ལ་ཆུ་མཛོད་བརྒྱབ་ནས་གློག་ཁང་བཟོ་ཐུབ་ཀྱི་མ་རེད་པ། ཆུ་དེ་མར་པི་རེ་ཤར་གཅིག་གིས་ཡང་ན་ཡང་ཆུ་དེ་ཡང་ཡང་གནམ་ལ་གཅིག་རྒྱག་འདི་ནས་མར་གློད་ན་མ་གཏོགས་རེད་པ། བྱས་ཙང་མཐོ་ས་གཅིག་ནས་མར་བབས་དགོས་ཀྱི་ཡོད་པ་ཡིན་ཙང་ཆུ་མཛོད་ཚང་མ་བོད་ཀྱི་ས་ཆ་སྒང་བརྒྱབ་བསྡད་པ་རེད། རེད་པ། དེ་རེད། ད་འདི་རེད། སྡོམ་དེ་འདི་རེད། འདི་སྡོམ་ཉམས་ཞིབ་བྱེད་མཁན་ད་ལྟ་ཚན་རིག་པ་དང་ཨེན་ཝའི་རོན་མེན་ཊལ་བྱེད་མཁན་ཁོང་ཚོས་ཀྱི་སྡོམ་ག་རེ་རྒྱག་གི་ཡོད་ཟེར་དུས། སུ་བཤད་སྟངས་གསུམ་ལབ་དགོས་རེད། ཁོང་ཚོས་བཤད་སྟངས་ཁ་ཤས་གཅིག་གིས་ཟེར་དུས་བོད་ཀྱི་ནང་ལོགས་ལ་ཡོད་པའི་འཁྱག་པ་དེ་གྱད་དེ་འཁྱག་པ་དེ་གྱད་དེ་དང་ས་གི་འོག་ལ་འཁྱག་ས་དེ་གྱད་དེ་2035བར་དུ་ཚང་མ་བཞུ་ཚར་ས་རེད་ཟེར་མཁན་བཤད་སྟངས་གཅིག་རེད། དེ་བྱས་ན་སྔ་ཤོས་རེད། ད་དེ་བྱས་ན་ལོ་10་གི་རྗེས་ལ་ཚང་མ་བཞུ་ཡ་རེད། ང་རང་ཚོ་མིག་གིས་མཐོང་ས་ལ་ག་འདྲ་བཞུ་གི་འདུག་བཞུ་ཚར་བའི་རྗེས་ལ་ཨ་ནི་འཛམ་བུ་གླིང་འདི་ག་འདྲ་འཚོ་གི་འདུག་དེ་ང་ཚོ་མིག་གིས་མཐོང་ཡ་རེད། དེ་བར་དུ་ད་མ་ཡོང་ཤོག་རོ། ཡོང་གི་མ་རེད་བསམ་གི་འདུག་རེད་བ། རེད་བ། ད་གཉིས་པ་དེ་ག་རེ་ཟེར་དུས་ཙང་ནས་2050ཐམ་པ་བར་དུ་ཕལ་ཆེར་ཚང་མ་བཞུ་གི་རེད་ཟེར་མཁན་དེ་གཉིས་པ་དེ་རེད། དེ་ཡིན་ན་ད་ལྟ་ལོ་25འདུག་ག་རེད་བ། ཁྱེད་རང་ཚོས་ཕལ་ཆེར་དེ་མཇལ་ས་རེད། དེ་ད་ང་རང་སྟབས་ཡག་ནས་དེ་ངས་མཐོང་དགོས་ས་མ་རེད། རེད་བ། དེ་མཐོང་ཡག་གི་སྐལ་བ་འདི་ང་ལ་མོ་དེ་ང་ཡོང་ས་ཡོད་མ་རེད་རོ། དེ་རེད། ད་གསུམ་པ་དེ་ག་རེ་ལབ་དགོས་ཟེར་དུས་གསུམ་པ་དེ། བརྒྱ་ཕྲག་འདི་གི་སེན་ཅུ་རི་འདི་གི་དུས་རབས་འདི་གི་སེན་ཅུ་རི་འདི་གི་མཐའ་མཇུག་བར་དུ་ཆ་ཚང་བཞུ་གི་རེད་ཟེར་བ། ད་དེ་ཕལ་ཆེར་ཐག་ཆོད་པ་རེད་བསམ་གི་འདུག་དེ་ཕལ་ཆེར་ཐག་ཆོད་གི་རེད་བསམ་གི་འདུག་ད་དེ་བར་དུ་ཕལ་ཆེར་ང་ཚོ་སུ་གཅིག་བཞུགས་མདོག་ཁ་པོ་མ་རེད་བསམ་གི་འདུག་ད་ཡིན་ན་ཡང་ང་ཚོ་ཡང་སྲིད་འཁྲུངས་དགོས་རེད། ཡང་སྲིད་ཅིག་འཁྲུངས་ས་ཅིག་དགོས་རེད་བ། ཆུ་མེད་ས་སྐྱེ་ན་སྐྱེ་མ་སྐྱེ་ཅང་འདུག་བས། རེད་བ། སྐྱེ་མ་སྐྱེ་མི་འདུག་ཨ། དེ་འདྲའི་ཛ་དྲག་རེད། ད་གནས་སྟངས་དེ་རེད། དངོས་གནས་རེད། དེ་རེད། ད་འདི་འདྲས་བོད་ཀྱི་མཐོ་སྒང་གི་དེ་འདྲས་ཀྱི་གལ་ཆེན་པོ་དང་འཁྱག་པ་འཛམ་བུ་གླིང་སྤྱི་དང་ལྷག་པར་དུ་ཨེ་ཤ་ཡ་གི་ཨ་ནི་མི་འབོར་འདི་གྱད་ཚང་མའི་མི་གཅིག་པོ་མ་རེད། སྲོག་ཆགས་ད་ག་ཚོད་ཅིག་གི་ཨ་ནི་སྲོག་གི་རྟེན་ས་འཚོ་རྟེན་གྱི་ཆུ་འདི་གྱད་དེ། ཨ་ནི་དུས་ཚོད་ཐུང་ཐུང་འདི་འདྲས་ཅིག་ནང་ལ། འདས་པའི་དུས་ཚོད་ཐུང་ཐུང་ད་ག་ཚོད་ནང་ལ་ད་ག་ཚོད་བཞུ་ཚར་བ་རེད། ཨ་ནི་འབྱུང་འགྱུར་དུས་ཚོད་འདི་འདྲས་ཅིག་ནང་ལ་བཞུ་གི་རེད་ཟེར་གི་ཡོད་རེད་པ། དེ་གྱད་ཀྱི་བཞུ་མཁན་གྱི་རྐྱེན། རྒྱུ་རྐྱེན་བཟོ་མཁན་སུ་རེད་ཟེར་ན། སྤྱིར་བཏང་ནས་འཛམ་བུ་གླིང་ཚང་མའི་ནང་ལ་ད་དེང་སང་གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་དེ་ཡོད་རེད། ཡིན་ན་ཡང་འཕྲལ་གྱི་རྐྱེན་གཙོ་བོ་འདི་ཨ་ནི་སུ་རེད་ཟེར་ན། རྒྱ་གུང་ཁྲན་རེད་པ། རྒྱ་གུང་ཁྲན། རྒྱ་གུང་ཁྲན་རེད། ག་རེ་ཟེར་ན། གོ་ལའི་ཚ་དྲོད་རྒྱས་ཡག་གི་རྒྱུ་མཚན་ཆེ་ཤོས་དེ་ག་རེ་རེད་ཟེར་དུས། ནམ་རྒྱུན་ང་ཚོ་གོ་ལོ་བལ་ཝར་མིང་གི་རྒྱུ་མཚན་ཆེ་ཤོས་དེ་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་དེ་ག་རེ་ཟ། གི་རིན་ཧའུ་སི་གེ་སི་ཡིན་ན་ཅིག་ལབ་གི་འདུག་གི་དེ་ལབ་དོན་དག་ཡིན་ཉིད་དེ། ག་རེ་ཟེར་དགོས་རེད། ད་ལྟ་གི་རིན་ཧའུ་སི་གེ་སི་ཟེར་ཡ་འདི། གོ་ལའི་ཚ་དྲོད་རྒྱས་པར་བྱེད་མཁན་གྱི་རླུང་། སྤྱི་མིང་རེད། སྤྱི་མིང་རེད་མ་གཏོགས། དེའི་ནང་ནས་གཙོ་བོ་རབ་དེ་ཀར་བོན་ཌའི་ཨོག་སའིཌ་དེ་རེད། CO2་དེ་རེད་བ། གཙོ་བོ་དེ་CO2་རེད། CO2་དེ་ག་ནས་ཡོང་གི་ཡོད་རེད་ཟེར་དུས་ཙང་ནས། གཙོ་བོ་དེ་ཕོ་སིལ་ཕིའུལ་ཟེར་གི་འདུག་ཕོ་སིལ་ཕིའུལ་ཟེར་ནས་དེ་ས་འོག་ནས་ཐོན་ཡོང་མཁན་གྱི་ཀོ་ལ། ཨ་ནི་ས་སྣུམ། པེ་ཊོལ། ཌི་ཟེལ། དེ་གྱད་དེ་མེ་སྲེག་བཏང་ནས་དེ་གྱད་དེ་མེ་སྲེག་བཏང་པ་དེ་ནས་ཐོན་མཁན་གྱི་དུ་བ། དུ་བ་དེ་ཀར་བོན་ཌའི་ཨོག་སའིཌ་ཟེར་མཁན་དེ་རེད། དེ་གོ་ལའི་ཚ་དྲོད་རྒྱས་ཡག་གི་རྒྱུ་མཚན་ཆེ་ཤོས་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་དུས་གོ་ལའི་ཀར་བོན་ཌའི་ཨོག་སའིཌ་དེ་གྱད་དེ་ཨ་ནི་ཡར་མཁའ་དབྱིངས་ནང་ལ་ཕྱིན། ཡར་བར་སྣང་ཁམས་ལ་མཁའ་དབྱིངས་ནང་ལ་ཕྱིན་ནས་ཨ་ནི་མཁའ་དབྱིངས་ཀྱི་ནང་ལ་ཀར་བོན་ཨོག་སའིཌ་ག་སོ་CO2་དེ། དེ་གི་འདུས་ཚོགས་ཆེན་པོ་ཆགས་ཡོང་དུས་ཙང་ནས་CO2་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་དུས་ཡ་གི་སྒང་ནས་ཉི་མ་ཤར་བ་དེ་གི་དྲོད་དེ་ཨ་ནི་རྒྱུན་རིང་པོ་བྱས་ནས་དེ་ལ་ཁོ་རང་མིང་བཅས་འདི་བཏགས་ཤག་བོད་པས་འདི་བཏགས་འདི་དཔེ་ཡག་པོ་བཏགས་ཤག CO2་དེ་ལ་ཉི་མའི་ཚ་དྲོད་འཛིན་པའི་རླུང་ཟེར་ལབ་འདུག་ག་དེ་ཁོ་གི་ཕང་ཤན་དེ་ལས་ཀ་དེ་རེད། ལས་ཀ་དེ་བྱེད་ཀྱི་ཡོད་རེད། ཡང་ནས་ཉི་མ་ཤར་ནམ་རྒྱུན་ང་ཚོ་དེ་འདྲ་རེད་བ། སྤྱིར་བཏང་ནས་བྱས་ན། ཉི་མ་གཅིག་ལ་ཆུ་ཚོད་24་ཡོད་ན། མཚན་ཆུ་ཚོད་ཕྱེད་ཀ་དང་ཉིན་ཕྱེད་ཀ་བྱེད་དུས་ཙང་ནས་མཚན་ནག་ཁུང་ལ་ཉི་མ་མེད་པ་ཡིན་ཙང་། ཨ་ནི། དྲོད་ཆུང་ལ་འགྲོ་གི་ཡོད་རེད་བ། དྲོད་ཆུང་ལ་གྲང་མོ་ཆགས་ཀྱི་ཡོད་རེད། ཨ་ནི་ཉི་མ་ཤར་ཡོང་དུས་ཙང་ནས་ཉི་མའི་དྲོད་དེ་གི་ཚ་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་མཁའ་དབྱིངས་ཀྱི་ནང་ལོགས་ལ་CO2་དེ། འདུས་ཚོགས་ཆེན་པོ་བྱས་ནས་བསྡད་ཡོད་པ་ཡིན་ཙང་ཁོས་ཀྱི་ཉི་མའི་ཆ་ཤས་རེད་བ། ཆུ་ཚོད་12་དེ་ཡོལ་སོང་ན་ཡང་། དགོང་དག་ཆགས་སོང་ན་ཡང་ཉི་མ་མེད་ན་ཡང་མཁའ་དབྱིངས་ཀྱི་ནང་ལ་CO2་དེ་གི་ཉི་མའི་གུང་ལ་ཉི་མའི་དྲོད་དེ་ཁོས་ད་ལྟ་ཡང་འཇུས་ནས། ཚ་དྲོད་དེ་ཉི་མའི་ཚ་དྲོད་ཀྱི་ས་སྒང་ལ། ཉི་མའི་ཚ་དྲོད་དེ་མཚན་ལ་ཡིན་ན་ས་སྒང་ལ་ཉི་མའི་ཚ་དྲོད་དེ་མུ་མཐུད་ནས་བསྟན་གྱི་ཡོད་རེད། བསྟན་བསྡད་ཡོད་པ་ཡིན་ཙང་ཨ་ནི་ས་སྒང་གི་དྲོད་དེ་ཆེ་རུ་འགྲོ་གི་ཡོད་རེད་བ། དེ་རེད། བྱེད་སྟངས་དེ། དེ་གྱད་དེ་བཟོ་མཁན་རྒྱུ་མཚན་ཆེ་ཤོས་དེ་གཙོ་བོ་ག་རེ་རེད་ཟེར་དུས་ད་ཕེག་ཊར་འདི་གྱད་དེ་རེད། འདི་གྱད་དེ། རེད་བ། སྣུམ་འཁོར་གྱི་དུ་བ། ཝེ་ཧི་ཀལ་གྱི་དུ་བ་དེ་བྱས། བཟོ་གྲྭ་བྱས། གློག་ཁང་བྱས། ཤིང་ནགས་གཅོད་འབྲེག་བྱས། གཏེར་ཁ་སྔོག་འདོན་བྱས། འདི་གྱད་དེ་འདས་པའི་ལོ་50་ཐམ་པའི་རིང་ལ་བོད་ལ། ད་ད་ལྟ་བྱས་ན་ལོ་66་རེད་དོ། ཁ་སང་ང་ཚོ་66་ག་ཚོད་བྱས་ཡིན་པ། ལོ་66་འདི་གི་ནང་ལོགས་ལ་བོད་ཀྱི་ནང་ལོགས་ལ་ས་རྐོ་རྡོ་སློག་དང་བཟོ་གྲྭ་དང་གློག་ཁང་དང་ད་རྒྱ་མི་གི་དངོས་གནས་དྲང་གནས་བོད་ཀྱི་ཡུལ་ཁམས་དེ་གི་གོ་ལའི་ཚ་དྲོད་རྒྱས་ཡག་གི་རྒྱུ་རྐྱེན་དཔེ་ཚད་ལས་བརྒལ་བ་ཅིག་བྱས་བསྡད་ཡོད་རེད་པ། དེ་རེད། གལ་སྲིད་རྒྱ་མི་བོད་ལ་ཤོར་མེད། བོད་རང་འཇགས་བསྡད་བསྡད་ཡོད་ན་བོད་པའི་གི་རྒྱུ་རྐྱེན་འདི་གྱད་དེ་བོད་ཀྱི་གཅིག་ནི་བཟོ་ཐུབ་ཀྱི་ཡ་མ་རེད། གཉིས་ནི་བཟོ་གི་ཡ་མ་རེད། དེ་ཡིན་ཙང་བོད་ཀྱི་འཁྱག་པ་དེ་གྱད་དེ་ད་ལྟ་ག་ཚོད་བཞུས་པ་ད་ག་ཚོད་བཞུས་བསྡད་ཡོད་མ་རེད། ཕེག་ཊར་ཁོ་རེད། He is responsible. དེ་རེད། རེད་པ། དེ་རེད། ད་དེ་ནས་བྱས་ནས་དེ་གཅིག་པོ་ཚད་ཀྱི་ཡོད་མ་རེད། དེ་ཡིན་ཙང་། ང་ཚོ་ད་འདི་བར་དུ་འདི་རེད། འདི་བར་དུ་ང་ཚོ་བོད་ཀྱི་མཐོ་སྒང་འདི་ས་ཆ་འདི། ཨ་ནི། གང་ལྟར། ང་ཚོ་ཨེ་ཤ་ཡ་གི་ཡུལ་ལུང་འདི་གྱད་དེ་ལ། བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨེ་ཤ་ཡའི་ཡུལ་ལུང་འདི་གྱད་འདི་གི་ཞི་བདེ་ལྷིང་འཇགས། Strategic geopolitically ཞི་བདེ་ལྷིང་འཇགས་ཀྱི་གནས་ཡ་ལ་བོད་འདི་རྒྱ་འོག་ལ་ཤོར་བ་དེ་གིས་ཨ་ནི་ཨེ་ཤ་ཡའི་ཡུལ་ལུང་ཚོ་ལ་འཇིགས་པ་ཆེན་པོ་དང་སྲུང་སྐྱོབ་ཀྱི་ཉེན་ཁ་དཀའ་ངལ་ག་འདྲ་ཞིག་འཕྲད་ཤག་བོད་འདི་ཤོར་མེད་ན་ བོད་དེ་གི་ཨེ་ཤ་ཡ་ཡུལ་ལུང་དེ་གྱད་ཚང་མ་ལྷིང་འཇགས་རུ་ཞི་བདེ་ལྷིང་འཇགས་གནས་ཡ་ལ་ཨ་ནི་ག་ཚོད་ཅིག་གི་ཁྱད་པར་ཡོད་འགྲོ་གི་འདུག་དེའི་strategical importance དེ་གཅིག་ཤེས་དགོས་པ་རེད། འདི་ཚོ་དངོས་ཡོད་གནས་ཚུལ་རེད་པ། དེ་རྒྱ་གར་ལ་བཤད་དུས་ཁོང་ཚོ་དཔེ་སེམས་ལ་འཇུག་པོ་ཞེ་པོ་འདུག་རེད་རེད་པ། ད་ག་རེད་པ། ད་ནི་ང་ལག་ནོར་ལ་ཁོང་ཚོ་དམག་མི་ཚོ་གི་གཅིག་སྐད་བཏང་སོང་། དེ་དཔེ་ཀེབ་ཊན་དང་དེ་ཐོ་རྒྱག་རྐྱང་རྐྱང་རེད་ཤག་མི་300ཡས་མས་ཤིག་འདུག་ངས་འདི་གཅིག་བཤད། དེ་དྲང་པོ་ར་ཅིག་རེད་པ། དངོས་ཡོད་གནས་ཚུལ་རེད་པ། དེ་དྲང་པོ་བཤད་ལ་སྤོབས་པ་ར་བྱས་སྐྱིད་ཀྱི་འདུག་རེད་པ། བཤད་འདི་ཨིན་ཇི་དེ་ཅི་ད་བདག་སྒྲ་ཁོ་རང་རྒྱུག་ཕྱིན་སོང་བས། ངས་ཞེ་དྲག་གོ་གི་མི་འདུག་ཨིན་ཇི་ཁོ་རང་ཕར་ཁ་ནས་ཕར་ཆུ་རྒྱུག་རྒྱུག་ཅན་འགྲོ་ཤག་སོང་། ས་ག་བྱས་རྩེད་མོ་བྱས། དེ་ཚོ་བཤད་དུས་ཁོང་ཚོ་ལ་དེ་རེད་ཅིག་ག་རེ་ཟེར་དགོས་རེད། བོད་འདི། འདི་རེད་པ། བོད་མཐོ་སྒང་དེ་དང་དེ་གལ་ཆེ་ཆུང་དེ་བོད་པ་ལ། བོད་འདི་དང་བོད་ཀྱི་ཡུལ་ལྗོངས་དེ་དང་བོད་འདི་བོད་པ་ལ་གལ་ཆེ་ཆུང་ག་རེ་ཡིན་པ་དེ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། གལ་ཆེན་པོ་ཡིན་པ་རེད་པ། བོད་པའི་མཐོ་སྒང་འདི་བོད་འདི་བོད་པ་མ་ཡིན་མཁན་གཞན་དག་ཨེ་ཤ་ཡ་ཡུལ་ལུང་ཚོ་ལ་ཡང་བོད་འདི་ཀོན་སན་ཡོད་རེད་ཡོད་མ་རེད། ད་རྡོག་རྡོག་དེ་རེད། ཀོན་སན། བོད་འདི་ཀོན་སན་ཡོད་རེད་ཡོད་མ་རེད། དེ་རེད། Why Tibet matters? མེ་ཊར་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་རེད་བ། བྱེད་ཀྱི་ཡོད་ན། བོད་པའི་ཨི་ཤུ་དེ་it's not only Tibetan problem དེ་རེད། ད་དོན་དག་དེ་རེད། བོད་པ་གཅིག་པོ་དཀའ་ངལ་མ་རེད་དེ། བོད་པའི་ཨི་ཤུ་དང་བོད་པའི་དཀའ་ངལ་དེ་བོད་མི་ས་ཡ་དྲུག་གི་གཅིག་པོ་གི་ཨི་ཤུ་མ་རེད། ཨེ་ཤ་ཡ་ཡོངས་རྫོགས་ཞི་བདེ་ལྷིང་འཇགས་དང་འབྲེལ་བ་དེ་བྱས་ནས་དེ་རེད། རེད། བྱས་ཙང་དེ་གི་དོན་ལ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་རེད་པ། བྱས་ཙང་དེ་ཁོང་ཚོས་ཤེས་ན་ཡག་པོ་འདུག་བ། དེ་ཙང་ང་ཚོས་འགྲེལ་བཤད་རྒྱག་གི་བསྡད་རེད། དེ་རེད། ད་ལྟ་རྡོག་རྡོག་ཡིན་ཉིན་དེ་འདི་བར་དུ་ང་ཚོས་འདི་བཤད་པ་རེད། ག་རེ་ཟ། བོད་ཀྱི་ཡུལ་ལྗོངས་ཡུལ་དེ་ས་ཆའི་ཆགས་བབ་ཀྱི་ཐོག་ནས་ཡིན་ན་རེད། ཨ་ནི་དེ་གི་ནང་ལོགས་དེ་ཆུ་གི་ཐོན་ཁུངས་དེ། ད་གད་མོ་སློང་ས་རེད། ད་ལོ་ཆེན་ལ་འཛམ་བུ་གླིང་གི་ད་ལྟ་ལབ་གི་འདུག་དམག་ཆེན་གསུམ་པ་ཡོང་ན་ཆུ་གི་རྒྱག་གི་རེད་ཟེར་གི། ད་འཛམ་བུ་གླིང་ད་གང་ཞིག་དེ་རྒྱ་དཀར་ནག་གཉིས་ཀྱིས་གཅིག་འཁྲུག་ན་ཆུ་གི་ཐོག་ནས་འཁྲུག་གི་རེད་མ་གཏོགས་ས་མཚམས་ཐོག་རྩ་བ་ཉིད་ནས་འཁྲུག་གི་མ་རེད། ད་ཁོ་གཉིས་རེད་པ། ཆུ་གི་ཐོག་ནས་གཅིག་འཁྲུག་ན་དཀོན་མཆོག་འཁྲུག་ས་རེད་བསམ་གི་འདུག་ད་ལྟ་བྷྲ་མ་པུ་ཏྲ་གི་སྒང་ལ་རྒྱ་མིས་བྱེད་སྟངས་དེ་བྱེད་སྟངས་དེ་གཅིག་བྱེད་སྟངས་དེ་ལ་བལྟས་ན། ཨ་ནི་སང་ཉིན་དེ་ཡག་པོ་ཡོང་ས་མ་རེད། རེད་པ། ད་དེ་རེད། དེ་དང་དེ་གལ་ཆེན་པོ་གཅིག་རེད། འདི་བར་དུ་ང་ཚོ་བོད་ཀྱི་མཐོ་སྒང་ས་ཆའི་ཆགས་བབ་ཐོག་ནས་གལ་ཆེ་སྟངས་དེ་གཅིག་བཤད་རེད་པ། ད་དེ་ནས་གསུམ་པ་དེ་ང་ཚོ་རྒྱ་གར་ལ་ཚོ་ལ་ང་ཚོས་འདི་ལབ་དགོས་རེད། བོད་འདི་ག་རེ་ཟེར་དུས་ཙང་ནས། ད་ལྟ་གོང་དུ་བཤད་ཡ་འདི་རེད། འཛམ་བུ་གླིང་ལ་ཆོས་ལུགས་མང་པོ་ཡོད་པའི་ནང་ནས་སངས་རྒྱས་གཉིས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དག་ཆ་བྱེད་མཁན་ས་སྟེང་འདིའི་སྒང་ལ་བོད་མི་རིགས་ནང་བཞིན་སུ་གཅིག་ཡོད་མ་རེད། བོད་འདི་གནས་དགོས་ཀྱི་འདུག་ན་འཛམ་བུ་གླིང་འདི་གི་ས་སྟེང་འདིའི་སྒང་ལ་སངས་རྒྱས་གཉིས་དེ་གི་བསྟན་པ་དེ་ད་ལྟ་ནང་བཞིན་ཨ་ནི་འཛམ་བུ་གླིང་གི་མི་སྐྱེ་འགྲོ་ལ་ཕན་ཐོགས་ཡོད་མཁན་ཙམ་ཅིག་དང་དགོས་པ་ཡོད་མཁན་ཅིག་ཡིན་ན། དེ་ད་ལྟ་བར་དུ་དག་ཆ་བྱེད་ཐུབ་མཁན་དེ་བོད་པ་རེད། ཕྱིན་ཆད་ཡང་བོད་པས་དག་ཆ་བྱས་པ་ནང་བཞིན་ཅིག་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། དེ་ང་ཚོ་ཁ་ཆོད་ཐག་བཅད་ནས་ལབ་ཐུབ་པའི་སྐད་ཆ་རེད། རེད་པ། བྱས་ཙང་དེ་གི་ཆ་ནས་ང་ཚོ་བོད་མི་རིགས་འདི་གནས་དགོས་ཡ་འདི་ང་ཚོ་རང་བོད་པ་རང་གི་གཅིག་པོ་མ་རེད། འཛམ་བུ་གླིང་གི་ས་སྟེང་འདི་སྒང་ལ་སངས་རྒྱས་བསྟན་པ་དེ་ཉིད་གཉིས་འདི་བོད་པས་དག་ཆ་དང་གཅེས་སྐྱོང་རྒྱུན་འཛིན་བྱས་པ་ནང་བཞིན་སུ་གཅིག་གིས་ད་ལྟ་བྱས་ཡོད་མ་རེད། ཕྱིན་ཆད་བྱས་ཡོད་མ་རེད། བྱས་ཙང་འདི་རེད་དགོས། ད་འདི་ལ་འདི་རེད། རེད་པ། དཔེར་ན་ནང་པ་སངས་རྒྱས་པའི་གཞུང་ལུགས་འཆད་ཉན། རེད་པ། དེ་རེད། ད་ད་ག་ནང་བཞིན་རེད། ང་ཚོ་ད་ལྟ་གོང་དུ་བཤད་ང་ཚོ་སྟོན་པ་གཉིས་དེ་རེད་པ། འདི་རེད། ད་དེ་ལ་མ་ང་ཚོ་ལེ་ཚན་མང་པོ་དང་པོར་བྱས་ཡོང་ན་རེད་པ། ང་ཚོ་དཔེར་ན་ཤཱཀྱ་ཐུབ་པའི་བསྟན་པ་ལ་ཆ་བཞག་ན་ཤཱཀྱ་ཐུབ་པའི་གསུང་། སངས་རྒྱས་ཀྱི་གསུང་རབ། བཅོམ་ལྡན་འདས་ཀྱི་གསུང་རབ། བོད་སྐད་ཀྱི་ནང་ལ་བསྒྱུར་ནས་ཉར་ཚགས་བྱས་བསྡད་པ་དེ་གྲངས་འབོར་གྱི་ཆ་ནས་བྱས་ན་ཡང་བོད་སྐད་ཀྱི་ནང་ལ་ཇི་ཙམ་ཅིག་ཉར་ཚགས་བྱས་བསྡད་ཡོད་པ་དེ་གི་གྲངས་འབོར་ནང་བཞིན་ཅིག་ཡུལ་ལུང་སུ་གཅིག་གི་སྐད་ལ་ཡོད་མ་རེད། ཡོད་མ་རེད་པ། འཛམ་བུ་གླིང་གི་ནང་ལ་ནང་ཆོས་བསྒྱུར་བ་འདི་མང་ཤོས་དེ་བོད་སྐད་དང་རྒྱ་སྐད་གཉིས་དེ་རེད། རྒྱ་སྐད་ཀྱི་ནང་ལ་བསྒྱུར་བ་དེ་གྱད་དེ་ཡང་བོད་སྐད་དང་ཚུར་བསྡུར་ཡོད་ན་ཁོ་རང་བསྡུར་ས་ཁོ་རང་མི་འདུག་ཨ། མང་ཉུང་ཆ་ནས་ཡིན་ནའི་རེད། ཆ་ཚང་ལོས་ཀྱི་ཆ་ནས་ཡིན་ནའི་རེད། བྱས་ཙང་དང་པོ་སངས་རྒྱས་ཀྱི་གསུང་རབ་དག་ཆ་ཉར་ཚགས་བྱེད་མཁན་གཅིག་པོ་ལ། བོད་པ་ནང་བཞིན་གྱི་བོད་པའི་སྐད་དང་ཡི་གེ་གི་ནང་ལོགས་ལ་སངས་རྒྱས་ཀྱི་གསུང་རབ་ཇི་ཙམ་ཅིག་ཉར་ཚགས་བྱས་བསྡད་པའི་གྲངས་འབོར་གྱི་ཆ་ནས་བྱས་ན་ཡང་སུ་གཅིག་ཡོད་མ་རེད། ང་ཚོ་བཀའ་བསྟན་གཉིས་ཀྱི་ནང་ལ། བཀའ་འགྱུར་དང་བསྟན་འགྱུར་བཀའ་བསྟན་གཉིས་ཀྱི་ནང་ལོགས་ལ། ཆོས་ཚན་500ལྷག་ཙམ་5000ལྷག་ཙམ་ཞིག་འདུག་ག་འདུག་ག་5000ལྷག་ཙམ། དེ་ཚོ་ཆོས་ཚན་5000ཟེར་དུས་འདི་འདྲ་རེད་ད། ཤེར་ཕྱིན་འབུམ་པོ་ཏི་12དེ་ཊའི་ཊལ་གཅིག་རེད་ད། ཆོས་ཚན་གཅིག་རེད། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་ག་ས་ སྟོང་ཕྲག་བརྒྱ་པ་ཟེར་ལབ་ར་དེ་རེད། སྟོང་ཕྲག་བརྒྱ་པ་འབུམ་དེ་པོ་ཏི་12། ཊའི་ཊལ་གཅིག་རེད། རེད་བ། ཆེ་བྱས་ན་དེ་རེད། དཀོན་བརྩེགས་པོ་ཏི་དྲུག་རེད་བ། ཕལ་ཆེན་པོ་ཏི་དྲུག་རེད་བ། དེ་ཊའི་ཊལ་གཅིག་རེད་བ། དེ་འདྲའི་ནང་བཞིན་གྱི་5000་ལྷག་ཙམ་ཡོད་རེད་བ། དེ་སངས་རྒྱས་ཀྱི་གསུང་རབ་རེད་ད། དེ་ནས་དོ་སྣང་གཅིག་བྱེད་དགོས་ན་བོན་ལ་ཡང་བཀའ་དང་བསྟན་བཅོས་ཡོད་རེད་ད། བཀའ་བསྟན། རེད་བ། འདི་ང་ཚོ་ཤེས་དགོས་རེད་ད་འདི་ཚོ། ཉམས་ལེན་བྱེད་སོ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 ་རེད། རེད་བ། ཡིན་ནའི་ང་ཚོ་མི་རིགས་གཅིག་གི་སྐད་དང་ཡི་གེ་གི་ནང་ལ་ཡོད་མཁན་མི་རིགས་གཅིག་གི་བདག་གཅེས་བྱེད་མཁན་གྱི་གཅེས་ནོར་འདི་ཤེས་དགོས་མ་རེད་པས་ང་ཚོ། དེ་ཁྱད་པར་ག་རེ་ཡོད་ཟེར་ན་བོན་གྱི་ལ་བཀའ་འགྱུར་དེ་བཀའ་འགྱུར་རང་རེད། བཀའ་རེད། སྟོན་པ་གཤེན་རབ་ཀྱི་གསུང་དེ། ད་དེ་བསྟན་འགྱུར་དེ་ལ་དག་ཆ་དེ་བའོ་ར་ཏ་བཏགས་བསྟན་ལ་རེད། བཀའ་ལ་བརྟེན་ནས་འགྲེལ་བཤད་རྒྱག་སྟངས་དེ་ཏོག་གང་ལྟར་དེ་རེད། རེད་བ། དོན་དག་ཡིན་ནི་པོ་ཏི་ག་རེ་ཟེར་དགོས་རེད། ད་ལྟ་བོན་གྱི་བཀའ་འགྱུར་བོད་ནས་པར་བརྒྱབ་ཡོད་མཁན་དེ་ལ་བཀའ་འགྱུར་ལ་པོ་ཏི་178་འདུག་བསྟན་འགྱུར་པོ་ཏི་300་ཐམ་པ་འདུག་འདུག་བ། དེ་ཚོ་ང་ཚོའི་གཅེས་ནོར་ད། རེད་བ། ད་ག་ཚོད་ཀྱི་གང་ལྟར། སངས་རྒྱས་ཀྱི་གསུང་རབ་ང་ཚོ་བོད་པའི་སྐད་དང་ཡི་གེ་ནང་ལ་ཉར་ཚགས་བྱས་བསྡད་པའི་གྲངས་འབོར་གཅིག་པོ་དེ་རེད། ད་ཉར་ཚགས་གཅིག་པོ་བྱས་བསྡད་པའི་ཧ་ལས་ཡོད་མ་རེད་པ། རེད་པ། དེ་རེད་པ། དེ་རེད། དེ་གྲངས་འབོར་གྱི་ཆ་ནས་རེད། དེ་ནས་ང་ཚོ་དཔེར་ན་རྒྱ་སྐད་ཀྱི་ནང་ལ་ཡིན་ན་བསྒྱུར་བ་དེ་སྐད་དུ་བཀའ་དང་བསྟན་བཅོས་དབྱེ་བ་མེད་པ་བྱས་ཚང་མ་ཁོ་ཕྱོགས་གཅིག་ལ་འདུག་སྡེ་སྣོད་གསུམ་ལ་དབྱེ་བ་ཕྱེ་ནས། དཔེར་ན་འདུལ་བ་རབ་ཅིག་ཡིན་ན་འདུལ་བ་འདི་སངས་རྒྱས་ཀྱི་བཀའ་ཡིན་ནའི་རེད། དེ་གི་དགོངས་འགྲེལ་གྱི་བསྟན་བཅོས་ཅིག་ཡིན་ནའི་རེད། ཚང་མ་ཁོ་མདོའི་སྡེ་སྣོད་ནང་ལ་དེབ་གཅིག་ལ་བླུགས་བསྡད་ཡོད་རེད། ཁོ་ཚོ་རྒྱ་སྐད་ནང་ལ་ཁོ་སྡེ་སྣོད་གསུམ་ལ་དབྱེ་བ་ཕྱེ་བཞག་འདུག་བ། ང་ཚོ་བོད་པས་ཡང་ཁོ་རང་བཀའ་དང་བསྟན་བཅོས་དབྱེ་བ་ཕྱེ་ནས། ཨ་ནི། དབྱེ་བ་ཕྱེ་སྟངས་ཁོ་རང་ནས་མི་འདྲ་རེད། དེ་ཚོ་ཏོག་ཐུགས་སྣང་གནང་ན་ཡག་པོ་འདུག་བསམ་འདུག་གཞོན་སྐྱེས་ཚོ་རེད་བ། ག་རེ་ཟེར་དུས། མི་རིགས་གཅིག་ད་དེ་ང་ཚོར་བ་ཡོད། ང་ཚོར་བ་ཡོད། ང་བཟོ་ལྟ་ལ་ལྟ་མཁན་ཡོད་མ་རེད། མི་ཁོ་རང་ལྟ་མཁན་མི་འདུག་བ། ཕྱི་ལོགས་ད་དེ་བ་འགྲོ་དུས་ཁྱོད་ག་ནས་ཡིན་པ་ཟེར་དུས་ཙང་ང་བོད་པ་ཡིན་ཟེར་ལ། ཨ་ནི་བོད་པའི་སྐོར་ལ་གཅིག་དྲིས་ཡོང་དུས་ཙང་ནི་ད་ཁྲ་ལ་ཕྲན་བུ་ཞེ་པོ་གས་བཤད་རྒྱུ་མེད་ན་ཁྱ་ར་ཁྱོ་ར་ཅིག་འགྲེལ་བཤད་རྒྱག་རྒྱུ་དུས་ནི་མི་གི་ཆ་མཐོང་ཁག་ཁག་རེད་འདུག་ད། མི་གི་བརྩི་སྟངས་ཁོ་རང་། ལུང་པ་དེ་གི་སྐད་ཆ་ཅིག་གཅིག་ནི་བོད་པ་ཟེར་ལབ་ཚར་དུས་ཙང་ནི་ཏཱ་ལའི་བླ་མ་རེད་སྐྱབས་སུ་མཆི། ང་ཚོ། ད་ལྟ་སངས་རྒྱས་གཉིས་ས་ནས་འཚོ་བསྡད་ཡོད་རེད་ད། ང་ཚོ། ཤཱཀྱ་ཐུབ་པ་དང་། ཏཱ་ལའི་བླ་མས་འཚོ་བསྡད་ཡོད་རེད་ད་ང་ཚོ། བླ་མ་འདི་གཉིས་འཚོ་དེ་ཚོ་འཚོ་བསྡད་ཡོད་རེད་བ། ད་དེ་རེད། འདི་བོན་གྱི་དེ་བཀའ་བསྟན་དེ་རེད་བ། དེ་དཀར་ཆག་ཆ་ཚང་ཡོད་རེད། དེ་ཚོ་ཤེས་ན་ཡག་པོ་འདུག་དེ་རེད། དེ་ནས། ག་རེ་ཟེར་དགོས་རེད། ང་ཚོ་བོད་སྐད་ཀྱི་ནང་ལ་ཡོད་མཁན་གྱི་སངས་རྒྱས་ཀྱི་གསུང་རབ་དེ་གྱད་དེ་ཆ་ཚང་ང་ལ་ང་ཚོ་ཆ་ཚང་མ་ཡོངས་རྫོགས་ཞེ་པོ་ཏོག་ཆ་ཚང་འདུག་ག་ང་ཚོ་ནམ་རྒྱུན་ཐེག་པ་ཆེ་ཆུང་མདོ་སྔགས་དང་བཅས་པ་ཟེར་ང་ཚོ་ལབ་ཀྱི་ཡོད་རེད་པ། ཆ་ཚང་ཅིག་དེ་གི་ནང་ལ་ཐེག་པ་ཆེ་ཆུང་གི་མདོ་ཡོད་རེད། དེ་གི་དགོངས་འགྲེལ་གྱི་བསྟན་བཅོས་ཡོད་རེད། རེད་པ། ཨ་ནི། མདོ་ཡོད་རེད། སྔགས་ཡོད་རེད། ང་ཚོ་ནང་པའི་རྒྱལ་ཁབ་གཞན་དག་འདི་གྱད་ལ་གཟིགས་གནང་དང་། དཔེར་ན་འཕགས་པ་གནས་བརྟན་སྡེ་པའི་ཕྱོགས་ལ་ཡིན་ན། ཨ་ནི། ཐེག་པ་ཆུང་ངུའི་མདོ་སྡེ་འདི་གཅིག་ཡོད་རེད། འདུལ་བའི་ལག་ལེན་ཡག་པོ་ཡོད་རེད། མདོ་ཡོད་རེད། ནང་པའི་ལྟ་གྲུབ་ཀྱི་ཕྱོགས་དང་དེ་གྱད་འདི། འདི་རེད། ཡོད་མ་རེད། ལྟ་གྲུབ་ཀྱི་ནང་པའི་ལྟ་གྲུབ་དེ་གྱད་འདི་ཡོད་མ་རེད། དེ་ནས་སྔགས་ཀྱི་ཉམས་ལེན་དང་། དེ་གྱད་དེ་ཡོད་མ་རེད། ད་ག་ནང་བཞིན་ཐེག་པ་ཆེན་པོའི་མདོ་དེ་གྱད་དེ་ཡོད་མ་རེད། ང་ཚོ་བོད་སྐད་ཀྱི་ནང་ལ་ཐེག་པ་ཆེ་ཆུང་གི་མདོ་དང་སྔགས་དང་ཨ་ནི་ལྟ་གྲུབ་གཞུང་ལུགས་དང་བཅས་པ་ད་གང་ལྟར་ཆ་ཚང་བ་གཅིག་བོད་སྐད་ནང་ལ་འདུག་ག་དེ་ཡོད་པ་ཙམ་མ་ཚད་པའི་དེ་གྱད་དེ་གི་གཞུང་དེ་གྱད་དེ་ད་གཅིག་གལ་ཆེན་པོ་གཅིག་རེད། དཔེར་ན་བོད་སྐད་ཀྱི་ནང་ལ་ཡོད་མཁན་གྱི་གསུང་རབ་གླེགས་བམ་མང་པོ་ད་ག་ཚོད་ཡོད་པ་དེ་གྱད་དེ་གི་ནང་དོན་རེད་བ། ཚིག་གི་དོན། ཚིག་དོན་གཉིས་ཆ་གི་ཐོག་ལ་དཔེ་དེ་འཆད་ཉན་རྒྱུན་མ་ཆད་པ་བྱས་ནས་སྔ་མོ་རྒྱ་གར་ལ་གང་ཡོད་པ་དེ་ད་ལྟ་བར་དུ་འཆད་ཉན་གྱི་རྒྱུན་མ་ཆད་པ་བྱས་ནས། ནང་པའི་ལྟ་གྲུབ་དང་ཐེག་པ་དེའི་ནང་ནས་གཙོ་བོ་ཐེག་པ་ཆེན་པོ་སྔགས་དང་བཅས་པ་དེ་གྱད་དེ་ལ། དེ་གི་གསུང་རབ་ཀྱི་གོ་དོན་རྟོགས་མཁན། ཚིག་དོན་གཉིས་ཆ་གི་ཐོག་ནས་གོ་དོན་རྟོགས་མཁན་དེ་གྱད་ཀྱི་ལག་ལེན་གྱི་ཐོག་ནས། ལག་ལེན་གྱི་ཨ་ནི་ག་རེ་ཟེར་ནས་ཉམས་ལེན་གྱི་ལག་ལེན་གྱི་རྒྱུན་མ་ཆད་པ་ཡོད་དེ་ཉིད་ས་སྟེང་འདི་ལ་བོད་པ་མ་གཏོགས་ཡོད་མ་རེད། ཐེག་པ་ཆེན་པོའི་མདོ་ལྷག་པར་དུ་ནང་པའི་ལྟ་གྲུབ་ཀྱི་གཞུང་ལུགས་དེ་གྱད་དེ། ཚིག་དོན་གཉིས་ཆ་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མཁན། འགྲེལ་བཤད་རྒྱབ་པ་ཙམ་མ་ཟད་དེ་གི་དོན་དང་དེ་གྱད་དེ་སོ་སོའི་ སྒོ་གསུམ་གྱི་སྤྱོད་ལམ་ལ་འཁྱིལ་ནས་ཉམས་ལེན་བྱས་ནས་འགྲོ་བསྡད་མཁན། གཞུང་གི་འཆད་ཉན་དང་ཨ་ནི་གྲུབ་པ་ཉམས་ལེན་གྱི་ཆ་གཉིས་ཆ་དེ་གྲ་གྲུ་མ་ཉམས་པ་བྱས་ནས་ཉར་ཚགས་བྱས་བསྡད་མཁན་བོད་པ་མ་གཏོགས་ས་སྟེང་འདི་ལ་སུ་གཅིག་ཡོད་མ་རེད། ད་དཀོན་མཆོག་གསུམ་ཡོད་མ་རེད། ད་དེ། ད་དེ་རིན་ཐང་བརྩི་དགོས་ས་རེད། བརྩི་དགོས་ས་མ་རེད། ང་ཚོ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཅིག་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་གནང་བསྡད་མཁན་གྱི་དེ་གྱད་དེ། མཚན་ག་རེ་བཏགས་དགོས་ཡོད་ན་རེད། གང་ལྟར་དགེ་བཤེས་ལ་གསུང་དགོས་ཡོད་ན་རེད། མཁན་པོ་ལ་གསུང་དགོས་ཡོད་ན་རེད། འདི་གྱད་དེ་གི་ནང་པའི་གསུང་རབ་དང་ལྟ་གྲུབ་གཞུང་ལུགས་བཅས་པ་འདི་གྱད་དེ་གི་ཚིག་དོན་གཉིས་ཆ་གི་ཐོག་ལ། མཁྱེན་པ་ཡོན་ཏན་གང་ཡོད་པ་དེ་ནང་བཞིན་གཅིག་གི་འགྲེལ་བཤད་རྒྱག་མཁན་ས་སྟེང་འདིའི་སྒང་ལ་སུ་གཅིག་ཡོད་མ་རེད་ད། འཛམ་བུ་གླིང་གི་ནང་ལ་ཕྱི་རྒྱལ་གྱི་པོ་རོ་ཕེ་སར། ང་པོ་རོ་ཕེ་སར། ནང་པའི་པོ་རོ་ཕེ་སར་ཞེ་པོ་ཡིན་ཟེར། མཁས་པ་ཕལ་ཆེར་ས་སྟེང་འདི་གི་ནང་ལ་ཤོང་ཨ་ཡོད་ན་བསམ་བསམ་མིང་ཡོད་མཁན་དེ་འདྲ་ཡོད་རེད། ཡོད་རེད། རེད་པ། ཚིག་སྐམ་པོ་རེད། གཞུང་གཅིག་གི་ཚིག་གི་ཚིག་འགྲེལ་རྒྱག་ཐུབ་ཀྱི་མ་རེད། དོན་དག་རྟོགས་ཐུབ་ཀྱི་མ་རེད། གལ་སྲིད་རྟོགས་ཐུབ་ཀྱི་ཡོད་ན་ཤེས་རྒྱུད་ལ་དྲི་མ་ཁོ་རང་ཅིག་འཇགས་ཀྱི་ཡོད་མ་རེད། ཤེས་རྒྱུད་ལ་འཁྱུད་དགོས་རེད། ཐོས་བསམ་སློབ་གཉེར་བྱས་པ་དེ་མཐའ་མ་དེ་སྙིང་དོན་དང་རང་གི་སྒོ་གསུམ་གྱི་སྤྱོད་ལམ་ལ་ཚུར་སྦྱར་ནས་དེ་ནི་སུ་གཅིག་ཡོད་མ་རེད། དེ་བོད་པ་གཅིག་པ་རེད། དེ་ཚོ་ཚང་མ་ང་ཚོ་གཞོན་སྐྱེས་ཚོ་དེ་ཐུགས་སྣང་གནང་ན་བྱེད་ཤོག་ཟེར་གྱི་མེད་རེད་པ། བྱེད་ཐུབ་པའི་དཀའ་ལས་ཁག་པོ་རེད། རེད་པ། གང་ཐུབ་རེད། ཡིན་ན་ང་ཚོ་ལ་རིན་ཐང་དེ་ཡོད་པ་དེ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་དཀོན་མཆོག་གསུམ་ཤེས་དགོས་འདུག་དེ་སུ་གཅིག་ལ་ཡོད་མ་རེད་ད། སུ་གཅིག་ལ་མི་འདུག་དཀོན་མཆོག་གསུམ་མི་འདུག་རེད་པ། དེ་ང་ཚོ་ལ་ཡོད་པའི་གཅེས་ནོར་དེ། རང་ལ་ཡོད་མཁན་གྱི་གཅེས་ནོར་དེ་ངོ་ཅིག་ཤེས་པ་བྱས། ཨ་ནི། རིན་ཐང་དང་ཆ་མཐོང་བཞག་དགོས་རེད། རེད་པ། ཨ་ནི། ཨོ་དེ་གལ་ཆེན་པོ་འདུག་ཨོ་དེ་དེ་འདྲ་ཞིག་ངོ་སྤྲོད་ཐུབ་ན་བསམ་སོང་། ང་རེ་ད་རེས་ཊོ་པིག་འདི་བདམས་པ་ཡིན་རེད་པ། འདི་རེད། ད་ད་ག་རང་འདི་བ་ལས། གཞུང་གི་ཚིག་དོན་གཉིས་ཆ་ཇི་བཞིན་འཆད་ཉན་དག་ཆ་བརྗོད་ཐུབ་མཁན་བོད་པ་ནང་བཞིན་ཡོད་མ་རེད། ད་འདི་ཕལ་ཆེར་ད་ལྟ་གོང་དུ་བཤད་པ་ད་ག་རང་རེད། དཔེར་ན། འདུལ་བ་ལ་ཆ་བཞག་ན། ང་ཚོས་འདུལ་བའི་གཞུང་ལུགས་དེ་གྱད་འདི་བོད་ལ་བསྒྱུར་བ་འདི་དུས་རབས་8པ་ལ་བསྒྱུར་བ་དེ་ནས་བྱས་ནས་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ཨ་ནི་སད་མི་བདུན་རབ་ཏུ་བྱུང་བ་དེ་ནས་བྱས་ནས་ད་ལྟ་བར་དུ་བོད་ཀྱི་འདུལ་བའི་སྡོམ་རྒྱུན། སྡོམ་པའི་སྡོམ་རྒྱུན་གྲ་གྲུ་མ་ཉམས་པ་བྱས་ནས་ཕྱིན། སྡོམ་པའི་རྒྱུན་སྡོམ་རྒྱུན་གནས་བསྡད་ཡོད་རེད། འདུལ་བའི་གཞུང་ལུགས་དེ་གྱད་དེ་གི་འཆད་ཉན། ནི། འཕགས་པ་གནས་བརྟན་སྡེ་པའི་ཕྱོགས་ལ་འདུལ་བའི་ལག་ལེན་དེ་ཚོ་སྤྱིར་བཏང་ནས་ཡག་པོ་འདུག་མིན་དངོས་གནས་ཡག་པོ་འདུག་རེད་པ། ཡིན་ད། འདུལ་བའི་གཞུང་དེ་ཚོ་འཆད་ཉན་མི་འདུག་ཨ། ནང་པའི་གསུང་རབ་འདི་གྱད་ཀྱི་འཆད་ཉན། དཀོན་མཆོག་ང་ཚོ་བོད་པ་ལ་མ་གཏོགས་མི་འདུག་ད་ད་ལྟ་ཇོ་བོ་རིན་པོ། གཞུང་ལུགས་འདི་གྱད་འདི་གི་འཆད་ཉན་ཚིག་དོན་གཉིས་ཆ་གི་ཐོག་ལ་དོན་དག་ཆ་ཚང་རྟོགས་ཐུབ་མཁན། རེད་པ། ཚིག་གི་ཚིག་འགྲེལ་རྒྱག་དགོས་ན་ཚིག་འགྲེལ། དོན་གྱི་འགྲེལ་བཤད་དོན་དག་རྒྱག་དགོས་ན་ཚིག་དོན་གཉིས་ཆ་གི་དོན་ཇི་བཞིན་པ་རྟོགས་ཐུབ་མཁན། དེ། ང་ཚོ་བོད་པ་མ་གཏོགས་ཡོད་མ་རེད་ད་ད་ལྟ། བྱས་ཙང་དེ་གྱད་དེ་རྒྱུན་མ་ཆད་པ། ཨ་ནི་ད་སྔགས་ད་ཨ་ཅང་ཅང་རེད་པ། སྔགས་ཟེར་མཁན་འདི། ཨ་ནི་དབང་ལུང་མན་ངག་ཨ་ནི་གང་ལྟར་བྱིན་རླབས་ཀྱི་དམ་ཚིག་གི་རྒྱུན་དང་སྔགས་ཀྱི་རྒྱུད་སྡེ་དེ་གྱད་དེ་གི་ཚིག་དོན་གཉིས་ཆ་ལ་བཤད་པ་རྒྱག་ཐུབ་མཁན། འཆད་ཉན་བྱེད་ཐུབ་མཁན། ཨ་ནི་དེ་གི་དབང་ལུང་མན་ངག་ཆ་ཚང་གྲ་གྲུ་མ་ཉམས་པ་བྱས་ནས་རྒྱུན་ཐུབ་མཁན་སུ་འདུག་བོད་པ་མ་གཏོགས་སུ་འདུག་ཡ། ཅིག་ཚུགས་ཅིག་ཚུགས་ཤིག་དང་། འདུག་གས། མི་འདུག་ཨ། ད་མ་གཏོགས་ང་ཚོ་མ་གཏོགས་མེད་ན། ཨ་ནི་ང་ཚོ་དེའི་རིན་ཐང་ཅིག་བརྩི་དགོས་འདུག་བརྩི་དགོས་མི་འདུག་དེ་ང་གཞན་སུ་ལ་མེད་མཁན་གྱི་ཁྱད་ནོར་ཅིག་ང་ཚོ་ལ་ཡིན་པ་ཅིག་ལ་ཆ་བཞག་དགོས་ཀྱི་རེད་དགོས་ཀྱི་མ་རེད། གཅིག་བྱས་ན་ང་ནོར་བསྡད་ཡིན་རེད་པ། ང་ནོར་ན་ནོར་བ་རེད། དེ་ག་ལས་བྱས་མི་འདུག་ར། འོ་འདི་གཅིག་བཞག་དགོས་འདུག་བསམ་འདུག་རེད་པ། དེ་ནས་གཉིས་པ་འདི་དེ་ག་རེད། ད་ཕལ་ཆེར་མ་སྡོམ་བརྒྱབ་བཞག་ན་འགྲིག་ས་རེད། ང་ཚོ་འདི་ང་ཚོ་བོད་པས་ལབ་ཀྱི་ཡོད་མ་རེད་ད། ད་ལྟ་འདས་པའི་ལོ་40 60་རེ་གི་ནང་ལ་ད་འཛམ་བུ་གླིང་ནང་གཅིག་བོད་བརྒྱུད་ནང་བསྟན་དང་ཚང་མ་ནང་པའི་ཐོག་ལ་སློབ་སྦྱོང་བྱེད་མཁན་དེ་གྱད་དེ་ཁོ་ཚོ་ཚུར་ལབ་ཀྱི་ཡོད་རེད། ཁོ་ཚོ་ག་རེ་ལབ་ཀྱི་ཡོད་ཟེར་དུས་ཙང་ནས། བོད་པས་ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་དང་སངས་རྒྱས་ཀྱི་ཨ་ནི། ག་སོ། ནང་པའི་ལྟ་གྲུབ་དང་གཞུང་ལུགས་དེ་གྱད་དེ་གི་འཆད་ཉན་དང་། ཨ་ནི་གཞུང་ལུགས་དེ་གྱད་དེ་བོད་པས་ཉར་ཚགས་གཅིག་པོ་བྱས་པ་ཙམ་མ་རེད། ཨིན་ཇི་སྐད་ལ་དེ་རེད། ཀ་སི་ཊོ་ཌི་ཡན་གཅིག་པོ་བྱས་མི་འདུག་དཀོན་གཉེར་ནང་བཞིན་བྱས། དཀོན་གཉེར་ལགས་ཀྱི་ཅ་ལག་ཅིག་སྐུ་ཡིན་ན་རེད། ག་རེ་ཡིན་ན་དེ་ཉར། ཨ་ནི་གམ་ན་གོན་ཆ་བརྒྱབ། ལྡེ་མིག་ཉིས་བརྩེགས་བརྒྱབ། ཨ་ནི། བྱས་ནས་འདུག་སེ་ཉར་བསྡད་པ་ནང་བཞིན་བྱས་ནས་ཉར་ཚགས་གཅིག་པོ་རེད་དེ་མི་འདུག་དེ་རྒྱུན་སྐྱོང་བྱས་ཤག་ནར་རིཤ་ནར་ཅར་བྱས་ཤག་ཨིན་ཇི་ཚིག་དེ་ལབ་ཀྱི་འདུག་ཨ། དེ་རེད། དེ་རེད། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙང་ནས། ད་ག་རེད། དཔེར་ན་ང་ཚོ་རྒྱ་གར་གྱི་གསུང་རབ་གཅིག་དཔེར་ན་རྩ་བ་ཤེས་རབ་གཅིག་པོ་ཆ་བཞག་ན། དཔེར་ན་དབུ་མ་ལ་ཆ་བཞག་ན་དབུ་མ་ཤེས་རབ། རྩ་བ་ཤེས་རབ་འདི་ད་དབུ་མའི་བསྟན་བཅོས་མིན། ག་རེ་ཟེར་དགོས་རེད། དབུ་མ་རིགས་ཚོགས་དྲུག་གི་ནང་ད་དབུ་མའི་བསྟན་བཅོས་རྩ་བ་རུ་གཅིག་རེད་རེད་བ། དེའི་དབུ་མ་ཤེས་རབ་ཀྱི་རྩ་བ་ཤེས་རབ་དེ་བོད་སྐད་ལ་བསྒྱུར། ཨ་ནི་རྩ་བ་ཤེས་རབ་ཀྱི་དེ་ག་རེ་ཟེར་དགོས་རེད། དེ་གི་རྩ་བ་ཤེས་རབ་རྒྱ་འགྲེལ་འདི་དང་རྩ་བ་འདི་དང་དེ་གི་འགྲེལ་བ་དེ་བོད་སྐད་ལ་བསྒྱུར་རེད། དེ་གཅིག་པོ་ཉར་བསྡད་པ་ཙམ་མ་ཡིན་པ་བྱས་ནས། དེའི་སྒང་ལ་བོད་པའི་དེ་གཞུང་དེའི་སྒང་ལ་བསླབ་པ་སློབ་གཉེར་བྱས། སློབ་གཉེར་བྱས། སློབ་གཉེར་བྱས་པ་དེ་གི་སྒང་ལ་བོད་པའི་མཁས་པ་མང་པོས་ཀྱི་དེའི་སྒང་ལ་རྣམ་དཔྱོད་ཀྱི་རིག་པ་མང་པོ་གསར་དུ་སྣོན་པ་བརྒྱབ་ནས། བོད་པའི་རྩ་བ་ཤེས་རབ་ལ་ཆ་བཞག་ན། ད་ལྟ་ངས་གྲངས་ཀ་རྒྱག་ལོང་གལ་བྱུང་མ་བྱུང་། ཁ་སང་ང་ཚོ་ཝཱ་ར་ཎ་སི་དཔེ་མཛོད་གཅིག་པོ་ནང་ལོགས་ལ་དཀར་ཆག་ནང་གཅིག་བལྟས་པའི་རྩ་ཤེས་ལ་འགྲེལ་པ་20་རྩ་གྲངས་གཅིག་འདུག་བོད་པའི་རེད་བ། དེ་ད་ག་ཚོད་ཧོབ་ཏེ་ང་གཉིས་བལྟས་པ་ད། ཡིན་ན་དངོས་གནས་གྲངས་ཀ་ཡག་པོ་ཞིག་རྒྱག་གི་ན། རྩ་ཤེས་གཅིག་པོ་ལ་བོད་པའི་མཁས་པས་མཛད་པའི་འགྲེལ་པ་བརྒྱ་ཕྲག་ཁ་ཤས་ཅིག་རག་གི་རེད་བསམ་འདུག་བརྒྱ་ཕྲག་ཁ་ཤས་རག་གི་རེད་བསམ་འདུག་རེད་བ། དེ་ག་རེ་བྱས་པ་རེད། ག་རེ་བྱས་པའི་རྟགས་རེད་ཟེར་ན། རྩ་བ་ཤེས་རབ་རྒྱ་གར་ནས་ཚུར་སླེབས་ཡོང་བ་དེ་གང་སླེབས་པ་དེ་བོད་པས་དེ་ག་རང་ཉར་བསྡད་པ་གཅིག་པོ་མ་ཡིན་པ་བྱས་ནས། དེའི་སྒང་ལ་སློབ་གཉེར་བྱས། དེའི་སྒང་ལ་རྣམ་དཔྱོད་ཀྱི་རྩལ་རིག་པ་མང་པོ་དང་ལུང་རིགས་ཀྱི་རིག་པ་མང་པོ་རྣམ་དཔྱོད་ཀྱི་རྩལ་མང་པོ་སྣོན་པ་བརྒྱབ་ནས། ཨ་ནི་འཆད་ཉན་བྱེད་མཁན་དེ་གྱད་ཀྱི་ག་རེ་ཟེར་དབང་པོའི་ག་རེ་ཟེར་བློ་གྲོས་དང་བསྟུན་ནས། ཨ་ནི་འགྲེལ་བ་རྒྱས་བསྡུས་སྣ་ཚོགས་ཅིག་རེད་བ། འགྲེལ་བ་རྒྱས་བསྡུས་སྣ་ཚོགས་ཅིག་བརྩམས་པ། དེས་གཞུང་དེ་ཉར་བ་གཅིག་པོ་ཙམ་མ་ཚད་པ་བྱས་ནས་གཞུང་དེ་བདག་གཅེས་རྒྱུན་སྐྱོང་ཨ་ནི་ནར་ཆེར་བྱས་པའི་དཔེ་མཚོན་དེ་རེད་བ། དེ་རེད། ང་ཚོ་གཞུང་དཔེར་ན། ད་གཞུང་ཆེན་བཀའ་པོད་ལྔ་དེ་རེད་བ། དེ་གྱད་དེའི་སྒང་ལ་གཞུང་རེ་རེ་ལ་དཔེར་ན་རྩ་གཞུང་རེ་རེ་ལ་དཔེར་ན་དབུ་མ་ལ་ཆ་བཞག་ན་ད་རྩ་བ་ཤེས་རབ་ཡིན་ནའི་རེད་རེད་བ། དབུ་མ་འཇུག་པ་ཡིན་ནའི་རེད། དེ་འདྲའི་གཅིག་གི་སྒང་ལ་བོད་ཀྱི་མཁས་པས་འགྲེལ་བའི་འགྲེལ་པ་དེ་གྱད་དེ་ང་ཚོ་འབད་རྩོལ་བྱེད་ཀྱི་ཡིན་ཚད་མ། ཁ་སང་བཀའ་ཤག་དེའི་ནང་ལ། བཀའ་ཤག་རེད་བ། བཀའ་ཤག་ནང་ལ། ག་རེ་ཟེར་རྣམ་འགྲེལ་ལ་5000་ཡིན། ག་རེ་ཟེར་500་ཡིན་ན་ག་རེ་ཡིན་ཅིག་ཡོད་རེད་ཟེར་ལབ་འདུག་ཅིག་ཕལ་ཆེར་ཡོད་རྒྱུ་རེད་བསམ་འདུག་གྲངས་ཀ་བརྒྱབ་ན་ཕལ་ཆེར་500་ཙམ་ཡོད་རྒྱུ་རེད་བསམ་འདུག་རེད་བ། རེད་བ། འདི་ག་རེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙང་ནས། ནང་པའི་གཞུང་ལུགས་འདི་གྱད་འདི་དུས་རབས་11་པའི་12། བརྒྱད་པ་དགུ་པ་ནས་ཆོས་ཆོས་བྱས་མང་ཆེ་ད་དུས་རབས་10་པ་ཚུར་བརྒྱབ་པ། གང་ལྟར་རྒྱ་གར་ནས་ཚུར་བོད་པའི་གསན་བསམ་གྱི་རྒྱུན་འདི་ལེན་པ་དེ་ནས་བྱས་ནས་འདི་ད་ག་ཙམ་མ་ཡིན་པ་བྱས་ནས་དེའི་སྒང་ལ་ད་དུང་རྣམ་དཔྱོད་ཀྱི་རྩལ་གསར་པ་བསྟན་ནས་རྒྱུན་སྐྱོང་བྱས་པ་དེ་གི་དཔེ་མཚོན་རེད་བ། དེ་ནར་བྱས་དེ་བྱས་ཤག་དེ་ཕྱི་རྒྱལ་ཚོ་ལབ་པ་དེ་རེད། འོ་དེ་བྱས་ནས་རྒྱུན་སྐྱོང་བྱས་པའི་དཔེ་དེ་རེད། ད་རྡོག་རྡོག་དེ་འདི་གྱད་མར་སྡོམ་བརྒྱབ་ཡོང་ན། སྡོམ་བརྒྱབ་ཡོང་ན་ད་ག་རེད། འཛམ་བུ་གླིང་གི་ས་སྟེང་འདི་གི་སྒང་ལ། ཆོས་ལུགས་མང་པོ་ཡོད་པའི་ནང་ནས་སངས་རྒྱས་ཉིད་ཀྱིས། རེད་བ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་རྒྱ་གར་ལ་འཁྲུངས་པ་རེད། འཁྲུངས་ས་རྒྱ་གར་ལ་རེད། ཡིན་ན། སངས་རྒྱས་གང་དུ་འཁྲུངས་ས་གི་ཡུལ་ལུང་དེ་གི་ནང་ལ་སངས་རྒྱས་ཀྱི་གསུང་དང་། ཨ་ནི་གསུང་རབ་དང་དེ་གྱད་དེ། ཨ་ནི་ཁོ་དུས་ཀྱི་དབང་གིས་ད་མེད་པ་ཆགས་པ་རེད། རེད་བ། ད་སངས་རྒྱས་ཀྱི་གསུང་དེ་གྱད་དེ་ཡུལ་ལུང་གཞན་དག་ལ་ཕྱིན་པའི་ནང་ལོགས་ནས་འགྲོ་སྟངས་གཉིས་རེད། དཔེར་ན་འཕགས་པ་གནས་བརྟན་སྡེ་པའི་དེ་གྱད་དེ་ཡིན་ན། བསྒྱུར་ཡོད་མ་རེད། རེད་བ། པཱ་ལིའི་སྐད་ལ་གང་བཞུགས་པ་དེ་གྱད་དེ་ཨ་ནི་སི་རི་ལང་ཀ་དང་ཐའི་ལེན་ཁོ་རང་ཚོ་གི་ཡི་གེ་ནང་ལ་ཡིག་གཟུགས་ནང་ལ་ཚུར་ཕབ་ནས་ཕབ་པ་རེད་མ་གཏོགས་བོད་སྐད་ལ་བསྒྱུར་ཡོད་མ་རེད། དེ་ཕྱི་རྒྱལ་མཁས་པ་ཚོས་ཞེ་པོ་བསྔགས་འདུག་ང་ཚོ་སྔོན་མ་ཇ་པན་གྱི་པྲོ་ཕེ་སར་ཡ་མ་གུ་ཅི་ཟེར་མཁན་དེ་བོད་པའི་ད་སྐད་གྲགས་ཆེ་ཤོས་རེད། ཉིན་ད་ལྟ་གྲོངས་ཚར་ཁོང་ཆེ་བོ་རེད། ཁོ་རང་དཔེ་ཞལ་ཡ་ཚ་པོ་ཡོད་རེད། ཁོ་རང་དཔེ་དེ་ཁོ་རང་གི་དཔེ་ཞེ་པོ་བསྔགས་ཀྱི་འདུག་བོད་པ། བོད་པ་མ་གཏོགས་པའི་སངས་རྒྱས་ཀྱི་གསུང་དེ་གྱད་དེ་རང་གི་སྐད་ལ་བསྒྱུར་ནས། རང་གི་སྐད་ལ་བསྒྱུར་ནས་སློབ་གཉེར་བྱས། སོ་སོའི་རང་སྐད་ལ་ཡོད་ན་སྟབས་བདེ་རེད་བ། རེད་བ། རང་གི་སྐད་ལ་བསྒྱུར་ནས་བྱེད་ཐུབ་མཁན་དེ་བོད་པ་མ་གཏོགས། ད་རྒྱ་སྐད་རྒྱ་མི་གི་ཐོག་ལ་བསྒྱུར་བ་དེ་གྱད་ཕར་ཕུད་ནས་གཞན་དག་སུ་གཅིག་མི་འདུག་བོད་པ་ཧ་ལས་པའི་འཇོན་པོ་བྱུང་ཤག་གྱོང་པོ་བྱུང་ཤག་དེ་ལ་ཐ་ན་ང་ཚོས་བྱེད་ཐུབ་ཡོད་མ་རེད་ཟེར་བ། ཁོ་རང་ཚོ་ཇ་པན་ད་ག་རེད། ཇ་པན་བསྒྱུར་ཐུབ་མེད་པ། རྒྱ་སྐད་ནང་ལ་ཡོད་པ་ད་ག་རེད་བ། ཇ་པན་གྱི་ཏྲི་པི་ཊ་ཀ་རྒྱ་སྐད་ལ་ཡོད་མཁན་ད་ག་རང་རེད་བ། བསྒྱུར་ཐུབ་ཡོད་མ་རེད། བོད་སྐད་བྱས་ཙང་རང་སྐད་རང་ལ་བསྒྱུར་བསྡད་མཁན་དེ། གསུང་གི་གྲངས་འབོར་གྱི་ཆ་ནས་བྱས་ནའི་རེད། ང་ཚོ་བོད་པའི་སྐད་དང་ཡི་གེ་ནང་ལ་མང་ཤོས། གྲངས་ཀ་མང་པོ་ཡོད་པ་དེ། གླེགས་བམ་གཅིག་པོ་གཅིག་གསུང་རབ་གཅིག་པོ་གཅིག་ཡ་གི་ཀུན་དགའ་ར་བའི་ནང་ལ་བརྩིགས་ནས་ཉར་བསྡད་གཅིག་པོ་དེ་ཙམ་གཅིག་ཡིན་ན་ཡང་ཞེ་པོ་ཧ་ལས་ཧོན་ཐོར་ཡ་ཟེར་མཁན་མི་འདུག་བ། ད་ལབ་ན་ཁ་བཏང་ཉེན་སོར་བ་ཆགས་ཀྱི་རེད་མ་གཏོགས། དཔེར་ན་རྒྱ་སྐད་ནང་ལ་བསྒྱུར་བསྡད་པ་དེ་ཕོན་ཆེན་པོ་འདྲ། གསུང་རབ་གྲངས་འབོར་བྱས་ན་ག་ལ་གང་འཚམ་ཆེན་པོ་འདུག་དེ་ཡིན་ནའི་དེ་གྱད་ཀྱི་འཆད་ཉན་དང་དེ་གྱད་དེ་ང་ཚོ་བོད་ལ་ཡོད་པ་ནང་བཞིན་ཅིག་རྒྱ་ནང་ལ་སྔ་མོ་བྱུང་ཡོད་ས་མ་རེད། ད་ལྟ་ད་ག་བ་ཡོད་རེད་བ། ད་མི་འདུག་བ། བྱས་ཙང་ སངས་རྒྱས་ཀྱི་གསུང་རབ་མང་པོ་ད་ག་ཚོད་ཡོད་པ་དེ་གྱད་དེ་གི་ཚིག་དོན་གཉིས་ཆ་གི་ཐོག་ནས། བསླབ་པ་སློབ་གཉེར་འཆད་ཉན་གྲྭ་སྒྲུབ་མ་ཉམས་པ་རྒྱུན་འཛིན་ད་ལྟ་བར་དུ་བྱེད་ཐུབ་མཁན་དང་རྒྱུན་བཅད་མཁན་སྐྱེལ་མཁན་དེ་བོད་པ་རེད། ཕྱིན་ཆད་ཡང་ས་སྟེང་འདི་ལ་ནང་པའི་གསུང་རབ་དང་སངས་རྒྱས་འདི་གྱད་དེ་གནས་ཐུབ་ཀྱི་ཡོད་དགོས་ཀྱི་ཡོད་ན། ཨ་ནི་བོད་པས་ག་འདྲས་ཅིག་བྱས་པ་ནང་བཞིན་གཅིག་ཡུལ་ལུང་གཞན་དག་ཚོ་གིས་མི་རིགས་གཞན་དག་ཚོ་གིས་བྱེད་ཐུབ་ཀྱི་རེད་བསམ་པ་དེ་རེ་བ་མི་འདུག་ཐུབ་ཡ་མི་འདུག་རེད་བ། དེ་ཡིན་ཙང་ང་ཚོ་བོད་ས་ཡ་དྲུག་པོ་འདི་ས་སྟེང་འདིའི་སྒང་ནས་གནས་དགོས་ཡ་འདི་ང་རང་ཚོ་བོད་པ་རང་གི་གཅིག་པོ་ཙམ་གྱི་དོན་དག་མ་ཡིན་པར་ང་ཚོའི་འཚོ་གནས་བྱེད་དགོས་ཡ་དང་ང་ཚོ་འདིར་གནས་སྡོད་གནས་དགོས་ཡ་འདི་འཛམ་བུ་གླིང་གི་འདིའི་སྒང་ལ་དེ་ཉིད་ཀྱི་སྐྱེ་འགྲོ་དེ་གྱད་དེ་ལ་ང་ཚོའི་ལག་པ་ལ་གཅེས་ནོར་ཅིག་ཡོད་པ་ཡིན་ཙང་གཅེས་ནོར་དེ་འཛམ་བུ་གླིང་གི་ས་སྟེང་འདིའི་སྒང་ལ་ཡོད་མཁན་ཁོང་ཚོས་འདི་གས་ལོངས་སྤྱོད་ཐུབ་ཡ་ཅིག་དགོས་ཀྱི་ཡོད་ན། ཨ་ནི་ང་ཚོའི་བོད་ཀྱི་མི་རིགས་ཀྱི་མཁས་པ་འདི་གྱད་འདི་འཚོ་གནས་བྱེད་དགོས་ཡ་དང་འདི་གི་རིན་ཐང་དེ་ང་ཚོས་ངོ་ཆོད་ཐུབ་པ། རང་གི་ལག་པ་ལ་གཅེས་ནོར་ད་ཚོད་ནོར་ག་རེ་ཟེར་དགོས་རེད། ག་རེ་ཟེར་ང་རང་ཚོའི་ལག་པ་ལ་ཡོད་མཁན་གྱི་རིན་པོ་ཆེ་འདི་གཅེས་ནོར་འདི་ག་འདྲས་བྱས་པ་འདི་ང་རང་ཚོས་ངོ་ཤེས་དགོས་ཡ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་འདུག་དེ་རེད། ངས་སྐད་ཆ་འདི་ད་གཅིག་བྱས་ན། གཅིག་སྐོར་ར་བརྒྱབ་བསྡད་མཁན་བཟོ་འདྲ་ཆགས་ཡོད་སྲིད་ཀྱི་རེད་དེ། སྡོམ་རུ་བྱས་ན་རྡོག་རྡོག་ད་ག་ཡིན། དོན་དག་གསུམ་རེད་བ། ང་ཚོ་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་བོད་པའི་ས་ཆ་འདི་མཐོ་སྒང་འདི་ strategically, geopolitically ཨེ་ཤ་ཡ་ཡུལ་ལུང་སྤྱི་ལ་ཞི་བདེ་ལྷིང་འཇགས་དགོས་ཡ་འདི། ཞི་བདེ་ལྷིང་འཇགས་ལ་བོད་འདི་ག་འདྲ་ཅིག་གལ་ཆེན་པོ་ཡིན་པ་འདི་ཕྱིན་ཆད་ད་ག་རེད། ཕྱིན་ཆད་ཡང་གལ་ཏེ་ཨེ་ཤ་ཡ་ཡུལ་ལུང་འདི་དེ་ཞི་བདེ་ལྷིང་འཇགས་བག་ཕེབས་རུ་ཅིག་བྱས་ནས་བསྡད་དགོས་འདུག་ན། བོད་འདི་འབབ་འཕར་སྔ་མོ་ནང་བཞིན་བྱས་ནས་བོད་ཀྱི་ས་ཆ་འདི་འབབ་འཕར་ལ་གནས་ཐུབ་ན་ཨེ་ཤ་ཡ་ཞི་བདེ་ལྷིང་འཇགས་ལ་ཧ་ལས་པའི་ཕན་ཐོགས་ཡོང་གི་རེད། དེ་མེད་ན་ད་ལྟ་ནང་བཞིན་བསྡད་ན་ཨ་ནི་ག་དུས་ཡིན་ན་ཡང་ཨེ་ཤ་ཡ་གི་ནང་ནས་སྟོབས་ཆེན་གཉིས་དེ་ཁོ་རང་གཉིས་དེ་རེད། གཉིས་དེ་ཨ་ནི་ཅང་ཨུང་ཨུང་ཟེར་གི་བསྡད་ན་ཨ་ནི་གཞན་དག་ཚོ་ཨ་ནི་ཞེས་བསྡད་བསྡད་རེད་བ། ཨ་ནི་ཞི་བདེ་ལྷིང་འཇགས་གང་ཡོང་ཡོད་མ་རེད། ཚང་མ་རེད་བ། དེ་རེད། བྱས་ཙང་དེ་རེད། ད་གཉིས་པ་དེ་ཆུ་གི་དཀའ་ངལ་དེ་རེད། ད་ཆུ་གི་དཀའ་ངལ་འདི་གྱད་འདི་དངོས་གནས་དྲང་གནས་རེད། ད་འདི་དེ་གི་དོན་དག་ལ་ད་ང་ཚོ་དེ་རིང་ནས་བྱས་ནས་ཆུ་མ་འཐུང་ཟེར་ལབ་ན་འགྲིག་མ་རེད་བ། རེད་བ། ཡིན་ན་ཡང་དེ་འདྲའི་དཀའ་ངལ་ཅིག་ཡོང་རྒྱུ་ཡིན་པ་དེ་ཐག་ཆོད་པ་ཡིན་ཙང་། དེ་གི་ཀོན་ཤེས་ཨིན་ཇི་སྐད་ལ་ཅིག་ལབ་གི་འདུག་དེ་གི་ཀོན་ཤེས་ནེ་སི་དེ་དགོས་ཀྱི་རེད། དེ་བསམ་བློའི་ནང་ལ་ག་རེ་ཟེར་དགོས་རེད། དེ་ང་ཚོ་ཡོད་པ་ཅིག་བྱས། ཨ་ནི་གསུམ་པ་དེ་ད་གང་ལྟར་ང་ཚོའི་བོད་མི་རིགས་ཀྱི་བདག་གཅེས་བྱེད་སྟངས་ཅན་དང་རིན་ཐང་ཅན་གྱི་འཛམ་བུ་གླིང་གི་ཆུ་ས་སྟེང་འདིའི་སྒང་ལ་ཆོས་ལུགས་མང་པོ་ཡོད་པའི་ནང་ནས་སངས་རྒྱས་གཉིས་ཀྱི་ག་རེ་ཟེར་དགོས་རེད། ཨ་ནི་བསྟན་པ་འདི་ད་ལྟ་བར་དུ་བོད་མི་རིགས་ཀྱི་བདག་གཅེས་རྒྱུན་འཛིན་བྱས་པ་ནང་བཞིན་གཅིག་ཕྱིན་ཆད་ཡང་གཞན་དག་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ང་ཚོའི་ལག་པ་ཡོད་མཁན་རིན་ཐང་འདི་ང་རང་ཚོ་ག་རེ་ཟེར་ངོ་ཤེས་དགོས་ཡ་རབས་གཅིག་དང་། དེ་ལ་རྩ་ཆེན་པོ་བརྩི་དགོས་ཡ་རབས་གཅིག་དང་། ང་ཚོ་ལ་དངོས་གནས་དྲང་གནས་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། རིན་ཐང་ཅན་གྱི་ཅ་ལག་ཅིག་ང་ཚོའི་ལག་པ་ལ་སུ་གཅིག་ལ་མེད་མཁན་དེ་ང་ཚོའི་ལག་པ་ལ་ཡོད་བསྡད་པ་དེ་ཤེས་ན། ཨ་ནི་ནོར་བུ་རང་ལ་ཡོད་པ་དེ་རང་ངོ་རབ་ཅིག་འཕྲོད་ན་ཡང་ཏིག་ཙི་ནོར་བུ་དེ་ཏོག་ཙི་བདག་པོ་རྒྱག་ཡ་ལ་ཏིག་ཙི་ཕན་ཐོགས་ཡོང་སྲིད་པ་རེད་པ། རེད་བ། འོ་འདུག་བྱས་ད་ཕལ་ཆེར་དེ་བཞག་གི་ཡིན། ཐུགས་རྗེ་ཆེ་གནང་། ད།